ཁོང་ཁྲོ་མ་བྱུང་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། སྟོང་ཉིད་སྟོང་པ་ཉིད་རྟོགས་སོང་ན་སྟོང་ཉིད་ཀྱིས་ཟིན་པའི་སྒོ་ནས་ཕྱག་འཚལ་ན་ཁོང་ཁྲོ་འཇོམས་ཐུབ་ཡོད་མ་རེད། འོ། དོ་དགོས་མ་རེད། དེ་བྱས་ན་དེ་ག་རེ་དགོས་རེད་ཟེར་ན། ད་དེ་ལས་བླ་མའི་ཐབས་མཁས་ཟེར། དེ་ནི་བསྔོ་བ་བྱེད་དགོས་རེད། ད་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་བསྔོ་དགོས་རེད། ཁོ་སོང་ན་དགེ་རྩ་གི་ཁོང་ཁྲོ་གི་འཇོམས་ཐུབ་ཀྱི་ཡོད་མ་རེད། གལ་སྲིད་ཅི་འཇོམས་ཅི་འཇོམས་ཡ་རེད་ཟེར་བསྔོ་བ་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་བསྔོ་ན་བསོད་ནམས་ལས་ཕར་ཚད་བཟུང་ཡག་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ། རེད་བ། ཚད་བཟུང་ཡག་དཔེར་ན་རྒྱ་མཚོ་ཆེན་པོ་ལ་ཆུ་གཏད་དེ་བཅུག་ན་ཡང་རྒྱ་མཚོ་ཆེན་པོ་ལ་ཆུ་བཅུག་ན་ཟད་ཡག་ཡོད་མ་རེད་བ། ཁོ་ཏད་ཏད་ཁོ་ཚད་དུ་བཅུག་གི་ཡོད་རེད་དེ་ཁོ་ཟད་ཐུབ་ཀྱི་ཡོད་མ་རེད་བ། དེ་ག་ནང་ན་སངས་རྒྱས་ཀྱི་གོ་འཕང་ལ་ཕར་བསྔོ་ཡག་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་སེམས་ཅན་ལ་གྲངས་ཡོད་མ་རེད། སངས་རྒྱས་ལ་ཡང་དེ་ནས་ཚད་ཡོད་མ་རེད། དེ་མེད་པ་ཡིན་ད་དེའི་ནང་ལ་དེ་དགེ་རྩ་ལ་ཕར་རྒྱ་ཆེན་པོ་རེད་འདི་ནས་ཟད་ཀྱི་ཡོད་མ་རེད་ཟེར། ཁོང་ཁྲོ་གི་གཏད་དེ་འཇོམས་འཇོམས་ཀྱི་རེད་གསུངས་ཡོད་རེད། ཁོང་ཁྲོ་རྩ་བ་ནས་མི་འཇོམས་པ་རེད་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་ཟིན་ན་ཡང་བྱང་ཆུབ་སེམས་བསྐྱེད་པའི་ལྗོན་ཤིང་དཔེ་བཞག་རེད། འབྲས་བུ་འཕེན་ནས་ཡོད་པའི་མི་ཟད་པ་ཡིན་ཟེར་དེ་རེད་དགོངས་པ། སྐྱེ་བ་དང་ཡང་བླ་མའི་སོ་མན་ངག་ལ་དེ་ནི་ཁོང་ཁྲོ་གི་གཉེན་པོ་ཡིན་ཟེར། དེ་ཡང་རིག་གི་རེད་པ་ཟེར། ཇི་ལྟར་རྒྱ་མཚོ་ཆེན་མོ་ཆུ་གཏེར་དང་། རྒྱ་མཚོ་མི་ཟད་པ་དང་དེ་མི་ཟད། དེ་བཞིན་བྱང་ཆུབ་ཀྱི་དགེ་བ་བརྒྱ་བསྔོ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་བ། རྒྱ་མཚོ་ནང་ན་ཆུ་ཐིགས་པ་གཅིག་བླུགས་བཞག་ན། རྒྱ་མཚོ་མ་གང་བར་དུ་ཆུ་ཐིགས་པ་གཅིག་ཟད་ཀྱི་ཡོད་མ་རེད། ཁྱོད་དེ་འདྲ་པོ་བདེ་བ་རང་ཚོད་བལྟས་མི་ཤེས་མེད་ནོ། དེ་ག་ནང་བཞིན་དེ་ང་རང་ཚོ་དགེ་བ་ཆོས་ཉུང་དེ་བྱང་ཆུབ་སེམས་དཔའི་སྐལ་བ་བཟང་པོ་ལ་སོགས་པ་དེ་ཚོ་གི་ལན་འདེབས་བྱས་སེམས་ཅན་ཐམས་ཅད་ཀྱང་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཕར་བསྔོས་བཞག་ན། སངས་རྒྱས་མ་ཐོབ་བར་དུ་འབྲས་བུ་དེ་ཟད་ལོངས་སྤྱད་ནས་ཟད་ཀྱི་ཡོད་མ་རེད། ད་ལྟ་བསྔོ་བ་བྱེད་དགོས་ད། དེ་ད་ཚོད་ཕྱག་འཚལ་ནས་ལམ་སང་དེ་དེ་མ་ཐག་ཏུ་ནི་འཇམ་དཔལ་དཔའ་བོ་ལ་སོགས་པ་དེ་ཐག་པ་ལས་བསྔོ་བ་བྱས་སོང་ནས་དེ་ཕན་ཡག་ཏུ་འགྱུར་བས། ཨ་ཡ། དེ་ལུས་ཀྱི་ཕྱག་དེ་རེད་སོང་ཨ། ལུས་ཀྱི་ཕྱག་འཚལ་སྟངས་དེ་ཤེས་ཨ། ནས་རེ་ཕྱག་འཚལ་ཕྱག་མོ་དེ་འཚལ་ན་དེ་ནས་ཕྱག་མོ་དེ་འཚལ་དུས་ནས་དེ་འཚལ་ཡར་ལངས། དེ་ནི་མ་ནི་དེ་ཁ་ཤས་མི་ལངས་ལྟ་བུ་ཡིན་རེད་དགོངས་ནས་འགའ་ཅིག་བསྡད་ཀྱི་འདུག་ཨ། དེ་བསྡད་མི་ཆོག་ཟེར། དེ་བསྡད་ན་ཞྭ་མོ་ནི་གུ་ཟིན་གྱི་ཡོད་ཨ། འདི་འདྲ་འདུག་ཆོག་གི་རེད། དེ་ལ་གཅིག་གི་རེད། ས་ལ་འཇག་དེ་བསྡད་མཁན་ཅིག་ཡོད་རེད། དུ་ཁོག་མ་ས་ལ་འཇག་ཡིན། དེ་གི་སྤྱི་བོ་ལེན་གྱི་ཡོད་རེད། ལག་པ་ནི་འདྲ་རུ་རུ་བྱས་ཏེ་བསྡད་ན་བོང་ཀུ་ལ་གཅིག་ཡོད་རེད། ལག་པ་ནི་འདྲ་དེ་ཕར་བྱས་ནས་ཞབས་ཀྱི་ལ་གཅིག་ཡོད་རེད། ཁ་ཐུག་བཞག་དགོས་རེད། ཁ་ཐུག་བཞག་དེ་དེ་ཐུག་ཐུག་རང་བྱས་བྱས་མ་ཞྭ་མོ་དྲ་ཡ་འགྲིག་པ་སོང་ཡོད་རེད། དེ་འདྲ་བཞག་ལག་པ་འདི་འདྲ་བྱས་ནས་མ་ཐིག་པའི་ཕྱག་རྒྱ་ཡིན། ལག་པ་ལྕེ་ལེ་ཕྱག་རྒྱ་ཡིན། དེ་བྱེད་མཁན་ཡོད་ཀྱི་མ་རེད། ད་བོད་མི་དབང་ཡིན་པ། ཕྱི་རྒྱལ་ཚོ་བས་འདི་འདྲ་ཡོད་ཁྲིད་དེ་བྱས་བཞག་འདུག་ཨ་ཡ། འདི་བྱས་ནས་ག་རེ་སངས་རྒྱས་མེད་པའི་ཞིང་ཁམས་སྟོང་པ་ལ་སྐྱེ་ཡག་གི་རྟེན་འབྲེལ་འགྲིག་ཡོད་རེད། ད་ང་རང་ཚོ་ནང་པ་འཛམ་པའི་ཕྱག་རྒྱ་མཐེ་བོ་གཉིས་འདི་ཡོད་ན་ཡོད་ཅུག་འདི་འདྲ་ཟེར། འདི་བ་ཡ་དང་པོ་ཙམ་མ་བྱས་འདི་འདྲ་ཟེར་རེད། སྐྱབས་རྗེ་ཁྲ་རིན་པོ་ཆེ་སྐུ་པར་ལ་ཕེབས་འདི་འདྲ་པར་ལ་བལྟས་ཏེ་ཁོང་མཐོང་ཡོད་རེད། དེ་གི་མཚན་མོ་དྲ་བ་འདི་རེད། དེ་ཡིན་ཟེར་བ་རེད། ང་ལ་མི་འདྲ་བཞག་སྟངས། འོ་ཡ། ཐལ་མོ་སྦྱར་བ་ཙམ་གྱིས་རྡོ་རྗེ་ཐལ་མོ་ཟེར་སོང་བ་ནི། འདི་སྦྱར་བ་ཙམ་གྱིས་པའི་ཕན་ཆེན་པོ་ཡོད་རེད། གསང་བ་འདུས་པ་མན་ངག་ཡོངས་སུ་རྫོགས་པ་རྡོ་རྗེ་ཐལ་མོ་གི་བཤད་པ་ལ་བཤད་ཀྱི་ཡོད་རེད། ད་འོ་དེ་མང་པོ་བཤད་ཐུབ་ཀྱི་མ་རེད། ད་འོ་དེ་རེད་ད། འོ་ཐལ་མོ་འདི་འདྲ་སྦྱར་དགོས་ཡ་དེ། འདི་ནང་ལ་འདི་རེད་ད། ནང་པ་ཡོད་ས་ནང་པ་ལ་ཡོད་ས་པའི་མཆོད་པ་དཔག་ཏུ་མེད་པ་ཕུལ་བ་ཡིན་ས་ས་ན་དྲན་ནུས་པ་དྲན་ཆོག་ར། དེ་བྱེད། དེ་བྱ་བྱ་དེ་བྱ་དེ་བྱེད། འོ་ཡ་ལང་ཡ་ཤུགས་སོང་བ་དེ་འདྲ་བྱེད། ཕྱག་མོ་དེ་བསགས་ཐོག་ནས་དེ་བསགས། ལོ་ཆུང་སྐབས་སུ་བསགས་དགོས་རེད། ལོ་རྒས་དགོས་རེད་དེ་ཕྱག་མོ་དེ་བསགས་ཐུབ་ཀྱི་མ་རེད། འོ་ཡ། དེ་བོད་ལ་ཡིན་ན་ལྷ་ས་དེ་ཁང་ཆུ་ལ་ཕྱག་འཚལ་མཁན་མང་པོ་ཡོད་རེད། དེ་ཕྱག་མོ་དེ་མང་པོ་འཚལ་གི་རེད། དགའ་ལྡན་གསེར་སྡོང་ཐོག་དེ་ལ་ཕྱག་འཚལ་གྱི་ཡོད་རེད། དེང་སང་ཡང་དེ་འདི་པ་ད་ཕྱག་འཚལ་མཁན་རིགས་ཁ་ཤས་ཡོད་རེད། ད་དེ་སྐྱབས་རྗེ་རིན་པོ་ཆེ་དང་དེ་ཀུན་འདུས་ནང་དེ་ག་རེ་འཚལ་ན་ཡོད་ཀྱི་མེད་ཀྱི་བས་དེ་འདྲ་མ་ཡོང་ན་སོ་སོ་གི་རྩ་བའི་བླ་མ་གི་སྐུ་རྟེན་རྒྱལ་བ་རིན་པོ་ཆེ་སྐུ་པར་ནང་དེ་ལས་སངས་རྒྱས་ཐམས་ཅད་འདུས་པ་ཡིན་བསམ་བསམ་དྲན་ནས་ཕྱག་འཚལ་ན་འགྲིག་གི་རེད་བ། དེ་ཡི་ལྷག་དགོས་པ་མ་རེད། དམིགས་པ་དེ་གང་ག་བྱེད། འཛམ་བུ་གླིང་ན་སྐུ་གསུང་ཐུགས་རྟེན་ཡོད་ཚད་གང་ག་དཔེར་ན་གདུང་རྟེན་འདི་འདི་གདུང་རྟེན་ལ་ཕྱག་འཚལ་ན། འཛམ་བུ་གླིང་ན་གདུང་རྟེན་ཡོད་ཚད་དང་། བྱིན་རླབས་ལྟ་བུ་ཚེ་རིང་ཤེས་ཚད་དེ་ནི་ཁོ་ན་ངོ་བོ་གཅིག་ཡིན་དང་། དེ་ངོ་བོ་གཅིག་ཡིན་ཡ་ག་རེ་ཟེར་ན། འདིའི་སྐུ་གདུང་མཆོད་རྟེན་དེ་གི་བྱིན་ནུས་དེ་དང་འཛམ་བུ་གླིང་ན་ཡོད་པའི་མཆོད་རྟེན་ཐམས་ཅད་ཀྱི་བྱིན་ནུས་གཉིས་དེ་ངོ་བོ་གཅིག་དེ་ངོ་བོ་གཅིག་ཏུ་གཅིག་ཏུ་འདུས་པ་དེ་ཡོད་དེ་འདུས་པ་ཡིན་ཙང་དོན་དམ་པའི་ངོ་བོ་གཅིག་ཏུ་བལྟས་ནས་དེ་ཕྱག་འཚལ་གྱི་ཡིན་ན། འོ་ཕན་ཡོན་དེ་ལས་འདའ་དུ་ཡོད་ཡོད་རེད། དེ་འོ་ཡ། དེ་སྐུ་དང་མངོན་སུམ་མེད་ཟེར་དེ་རེད། དེ་ཡོད་ཨ། སྐུ་དང་ནང་མདོ་སྡེ་རྒྱན་ལས་བཤད་པའི་མཆོད་པ་10ཡོད་རེད། སྐུ་དང་མཆོད་རྟེན་མངོན་སུམ་མངོན་སུམ་མེད། སྐུ་དང་མཆོད་རྟེན་མངོན་སུམ་མངོན་སུམ་མེད་ཟེར་ང་རང་འབུལ་ཡུལ་གྱི་སྐབས་འདི་སྐུ་གཅིག་ཡོད་ན་སྐུ་དེ། དཔེར་ན་རྗེ་རིན་པོ་ཆེ་སྐུ་གཅིག་སྐུ་དེ་དཔེར་འཛམ་བུ་གླིང་ནང་པ་ག་མ་འཛམ་བུ་གླིང་གང་ག་ཡོད་ཚད་ཀྱི་དེ་དང་། བཞུགས་པ་ཐམས་ཅད་ཞལ་བཞུགས་པའི་སྐུ་དེ་དང་། དེ་ཚོ་གང་ག་གི་ཆོས་ཉིད་ངོ་བོ་གཅིག་རེད། དེ་ཡའི་ངོ་བོ་གཅིག་ཏུ་བསྟན་འདི་ཡི་སྐུ་ཐམས་ཅད་ཀྱི་ངོ་བོ་ཁོ་རང་ཡིན་བསམ་ཕྱག་འཚལ་ན། མཆོད་པ་ཕུལ་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོད་ཟེར། མཆོད་རྟེན་སྐུ་དང་མངོན་སུམ་ངོ་། དེ་འདྲའི་མང་པོ་བཤད་རེད། དེ་འདྲས་སུ་ཕྱག་འཚལ་ན་འགྲིག་ཡོད་རེད། གང་གི་དེ་གང་གིས་དུས་ཀྱི་དེ་བཞིན་སྐད་ཉམས་ནས་སློབ་མར་ཤོག་དུས་ཚོད་པའི་འདུས་སུ་ཁ་ནས་འདོན་ཡ་དེ་ངག་གི་ཕྱག་འཚལ། སེམས་ནང་དེ་ནས་ཡང་དེ་བརྗོད་ཡ་དེ་ཡིད་ཀྱི་ཕྱག་འཚལ། ལུས་ཀྱི་ཕྱག་འཚལ་ཡ་དེ་ལུས་ཀྱི་ཕྱག་འཚལ་བ་དེ། འོ་ད་ཕྱག་འཚལ་ཕྱག་འཚལ་ཞེས་སོགས་དང་། དེ་ནས་འདི་ནང་བཞིན་བྱས་ནས་མར་བླུགས་བྱ་ནི་འདུག་ད་ཆོས་པ་བས་ད་ད་མི་འདུག་འདི། དེ་ནས་ཕར་བསྡུས་པ་བྱས་ན་དེ་ག་རེད་དོ། ཞེས་སོགས་ཕྱག་དང་། དེ་ནས་རྒྱལ་བ་རྒྱ་མཚོ་རིགས་བདག་རྡོ་རྗེ་འཆང་ཟེར་གསོལ་བ་འདེབས་པ་དེ། དེ་ནས་གསོལ་བ་འདེབས་པ་བླ་མ་རང་རང་སོ་སོ་ལ་གསོལ་བ་འདེབས། གསོལ་བ་འདེབས་ཡ་དེ་བླ་མ་རྣམས་ཐུགས་བརྩེ་ཆེ་ནས་བཞུགས་ཡོད་བསམ་བསམ་བྱས། ཡང་མིན་ད་ཅི་བླ་མ་གི་སྒོ་ཁ་བྱས་ནས་ཡོད་པས་དེ་བསམ་པ་བཏང་བ་རེད། དེ་སྒོ་ཁ་ཞིག་བཤད་ཡོད་པ་དེ་ལ་གསོལ་བ་བཏབ་ནས། ཐམས་ཅད་རྡོ་རྗེ་འཆང་གཙོ་བོ་དེ་ལས་སོ་དང་པོ་རྒྱལ་བ་རིགས་བདག་རྡོ་རྗེ་འཆང་བ་དེ་ལ་རང་འདྲ་གནས་པ་ཞིག་ཆེ་རང་ལས་མ་འཐེན་ཕྱིན་ཅི་ལོག་སོང་སོང་བ་གསོལ་བ་འདེབས་སོ་ཟེར་ཡ་ནི་བ་དེ་འདེབས་སོ་བྱིན་རླབས་ཞུགས་སོང་བ་དེ་བང་བྱེད་མ་བྱེད་ལྟ་བ་དང་བརྒྱུད་པའི་ཚེ་དཔལ་ལྡན་བླ་མ་དམ་པ་རྣམས་ལ་གསོལ་བ་འདེབས་སོ། ཞེས་སོགས་བརྒྱུད་པའི་གསོལ་འདེབས་དང་། རྩ་བ་དང་བརྒྱུད་པའི་ཚེ་བླ་མ་དང་དཔལ་ལྡན་བླ་མ་དམ་པ་རྣམས་ལ་ཆོས་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཞེས་ལན་གསུམ་དང་། དུས་གསུམ་སངས་རྒྱས་ངོ་བོ་བླ་མ་རིན་ཆེན་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། དེ་ལ་ལན་གསུམ་འདེབས་ཀྱི་རེད། ནང་ཆེན་སྐྱབས་རྗེ་བཟང་ཆེན་རྡོ་རྗེ་འཆང་གིས། གནས་ཀྱི་མ་ནས་ལན་གསུམ་འདེབས་ཟེར་ཡོད་མ་རེད་དེ། འདི་ཁྲིད་ནང་གསལ་གྱི་འདུག་བ། ལན་གསུམ་བརྗོད། འདི་ཁ་ཤས་ཀྱིས་འདེབས་ཀྱི་མ་རེད། མ་འདེབས་ན་དེ་ཆེར་གྱི་ཡོད་རེད། ངོ་སོ་ཡིད་ཆེས་མི་ཆེས་འདེབས་ཀྱི་རེད། ད་མི་ཚོ་གང་ག་བ་གྲོང་དོན་འདི་ཁ་ཤས་དེ་ཚོ་འདེབས་ཀྱི་མི་འདུག་འོ་ཡ། དེ་བླ་མའི་ཕྱག་བཞེས་ལས་འདེབས་ཀྱི་རེད་བ། དེ་ཡང་དེ་དུས་གསུམ་སངས་རྒྱས་ངོ་བོ་བླ་མ་རིན་ཆེན་གསོལ་བ་འདེབས། བདག་རྒྱུད་བྱིན་བརླབ་ཏུ་གསོལ། ཚར་གསུམ་འདོན། ད་རང་ལ་གསོལ་བ་བཏབ་བ་དེ་ལྟ་འདོན། དེ་གསོལ་བ་བཏབ། དེ་ག་རེ་གསོལ་བ་བཏབ་རེད་ཟེར་ན། དེ་ནི་ལན་གསུམ་གྱི་ཁ་དང་ཚིག་ཙམ་མ་ཡིན་པར་རེད་བ། ཁ་དང་ཚིག་ཙམ་མ་ཡིན་པར་དེ་ག་ཙམ་མི་ལ་བའི་དཔལ་ལས་བཤད་པ་ནང་བཞིན་དེ་འདྲ་མ་ཡིན་པར། སེམས་ཁོང་རུས་པའི་གཏིང་ནས་རེད་བ། སེམས་ཀྱི་དཀྱིལ་རེད་བ། རུས་པའི་ཁོང་རྐང་གི་གཏིང་ཟེར་གི་རེད་བ། ཨོ་ཡ། ཨོ་ཡ། རྐང་ནང་པའི་རྐང་གདོང་ལ་ཟེར་འདུག་སོ་ཟེར་ནས་བཤད་ཀྱི་འདུག་མི་ཟེར་བ་དེ་ནང་བཞིན་བཞིན་ཡང་དངོས་གནས་དྲང་གནས་ཁ་དང་ཚིག་ཙམ་མ་ཡིན་པར་བ་དེ། མཐོར་བཏང་ནས་འདྲ། ཡར་ཐུར་བཏང་ནས་འདྲ། མར་བཏང་ནས་འདྲ། ཁྱེད་རང་རང་གིས་མཁྱེན་བློ་ལིང་ཅེར་གྱིས། བླ་མ་ཁྱེད་རང་རང་མཁྱེན་ཟེར་བ་དེ་ཞུས་ཡོད་སྟབས། དེ་ནས་ད་དེ་རེད། དེ་ནས་རང་ལ་ཆགས་པ་ཆགས་པ་ཅི་ཡོད་ཡུལ་ཡིད་དུ་འོང་བ་ཁང་གཞི་ལུས་ལོངས་སྤྱོད། གཉེན་བཤེས་ལ་སོགས་པ་ཐམས་ཅད་ལྟོས་པ་མེད་པར་བླ་མ་ལ་ཕུལ་བས། བླ་མས་དེ་དག་བདག་གིར་མཛད་པས་བདག་གི་འདོད་ཆགས་ཀྱི་རྣམ་རྟོག་ཐམས་ཅད་རང་སར་དུ་གྱུར་བ་དང་མཚུངས་པ་དང་། ད་ང་རང་ཚོ་དེ་མ་འདྲ་རོ། བདག་གི་ཆགས་སྡང་རྨོངས་གསུམ་ཅི་ཡོད་དགྲ་གཉེན་བར་དང་ལུས་དང་ལོངས་སྤྱོད་ཀུན་ཟེར་མཁན་དེ། རང་གི་པའི་འདོད་ཆགས་ཅི་ཡོད་པའི་ཆགས་ཞེན་བྱས་ཁང་པ་དང་ཚོས་གཞི་དང་དེ་ནས་ག་ད་རང་གི་ཆོས་གོས་དང་ལྷ་རྫས་དང་ཚེ་རྫས་འཁོར་ལོ་དང་གང་ག་བླ་མ་ལ་ཕུལ། མ་འདྲ་གས་ཕུལ་ཡིན་ཙང་། ཨ་དེ་ལ་ཆགས་པ་དུ་བ་ཞེས་པར་བྱིན་གྱིས་བརླབ་ཏུ་གསོལ་ཙང་དེ་ཡར་ཕུལ་དགོས་ཡ། བླ་མ་ལ་ཕུལ། ཨ་ཡ། དེ་ཕུལ། དེ་བསྒོམ། ད་ཡར་ཕུལ་ཚར་ད་མ་ལོངས་སྤྱོད་དེ་བླ་མའི་བཀའ་རེད་བ་ཟེར་ན་མ་གཡར་དང་། མ་གཡར་ཡོད་ས་མ་ཞུས་མ་གཡར། རང་གི་ལོངས་སྤྱོད་དེ་མ་གཡར། བ་དེ་འདྲ་བྱེད་ཀྱི་ཡིན་ན། ག་ཚོད་ཆགས་པ་ཡང་མི་བྱེད། ག་ཚོད་རེད་བསོད་ནམས་ཡང་བསགས་དེ་འདྲ་ཡོད། ང་དེ་འདྲ་ཕུལ་ཤོག་ཟེར་རང་གི་དེ་ཕུལ། ཆགས་པ་དེ་བཞིན་དུ་ཞེ་སྡང་སྐྱེ་བའི་ཡུལ་ཟེར་ནི་མི་དང་མི་མ་ཡིན་སྡུག་བསྔལ་ལ་སོགས་པ་གནོད་བྱེད་པ་ཡང་རྒྱ་མི་གུང་ཁྲན་ལ་སོགས་པ་དེ་ཚོ་གང་ག་ཡར་ཕུལ། ཡང་བདག་དེ་ལ་དམིགས་པའི་ཞེ་སྡང་གི་རྒྱུད་ལ་ཤི་ག་ས་ཞི་བར་ཤོག་དང་། དེ་ནས་བླ་མས་བདག་གིར་མཛད་ནས་ཡང་ཡིད་བཞིན་ནས་ཞེ་སྡང་གི་རྣམ་རྟོག་ཐམས་ཅད་རང་སར་དུ་ཚུད། དེ་བཞིན་དུ་གཏི་མུག་སྐྱེ་བའི་ཡུལ་ད་བག་མེད་འགྲོ་བ་ཐམས་ཅད་ཁང་གཞི་ལོངས་སྤྱོད་དེ་ཚོ་ཐམས་ཅད་ཡར་ཕུལ། དེ་ནས་བླ་མས་བདག་གིར་མཛད་པས་གཏི་མུག་གི་རྣམ་རྟོག་ཞི་བར་ཤོག་ཟེར་ན་དེ་རེད། འོ་དེ་དེ་གསོལ་བ་བཏབ་ནས་ནི་གཞི་ནས་མཆོད་པ་ཕུལ་ཡ་དེ་འདུག་བ། འདི་ལ་ང་ཚོ་མཆོད་པ་ཧ་ལས་པ་རེད། ད་མ་བྱས་དེ་ཆད་ག་ཡ་མ་རེད། འོ་ཡ། འདོན་ཡ་དེ་ང་རང་ཚོ་བདག་ཅག་ནང་བཞིན་ནས་དེ་རང་གི་འདོད་པ་དང་བཅས་པའི་མཆོད་པའི་ལྷ་མོ་རྣམས་ཀྱིས་མཆོད་པར་བྱེད་རེས་སུ་ད་ཀྱོ་རང་གི་རང་རྡོ་རྗེ་རྣལ་འབྱོར་མར་སྤྲུལ་པའི་དེ་ནས་མཆོད་པ་ལས་དེ་ནས་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲུལ་ནས་དེ་ནས་མཆོད་པ་ཕུལ། མཆོད་པ་ཕུལ་དུས་དེ་ནས་ཨོཾ་གུ་རུ་ཟེར་ནས་བླ་མ་ཟེར། བོ་དྷི་ཟེར་ནས་བྱང་ཆུབ་སེམས་དཔའ་ཟེར་བ་རེད། བླ་མ་བུདྡྷ་ཟེར་དུས་དང་སངས་རྒྱས། བོ་དྷི་ཟེར་ནས་བྱང་ཆུབ་སེམས་དཔའ་བ་དེར་དུས་སུ་རང་བླ་མ་སངས་རྒྱས་བྱང་སེམས་འཁོར་དང་བཅས་པ་ལ་ཟེར། ས་པ་རི་ཟེར་འཁོར། ས་པ་རི་ཝཱ་ར་ཟེར་འཁོར་དང་བཅས་པ། ཨ་གང་ཟེར་ཁོ་རང་གི་མཆོད་པའི་ཨ་གང་མཆོད་ཡོན་ནས་ཟེར། པ་ཏི་ཚ་ཟེར་པ་ཏི་ཚ་སོ་སོར་བཞེས་ཟེར། པ་ཏི་ཚ། པ་ཏི་ཟེར་ན་སོ་སོ་ལ་སོ་སོ་ལ་འཇུག་པ་དང་། ར་ཏྲ་ཟེར་ནི་དང་པོ་ལ་འཇུག་པ་སོ་ད་ལྟ་སོ་སོར་འཇུག་པ་རབ་ཏུ་ཕུལ་དུ་བྱུང་ལ་འཇུག་པ་ཡིན། སྐབས་འདིར་དེ་ནི་སོ་སོར་འཇུག་སོ་སོར་བཞེས་ཤིག་རབ་ཏུ་འཇུག་སོ་ནི་རབ་ཏུ་བཞེས་ཤིག་ཟེར་གྱི་རབ་ཏུ་ལེགས་པར་འཇུག་ན་རབ་ཏུ་བཞེས་ཤིག་སོ་སོར་བཞེས་ཤིག་ཟེར་ནི་པ་ཏི་ཚ། ཁོང་ཚོ་བ་དང་དེ་ནས་གཞི་ཚུགས་བཞི་པ། དེ་ནས་རོལ་མོའི་བར་གྱི་མཆོད་པ་རྣམས་དང་མཆོད་པ་དང་ཟེར་ད། ཨ་གང་ཕུལ་ནས་རང་གི་ཐོད་པ་ནས་ཕར་བསྡུས་ཞུ་གོ་ད་ཕར་བསྡུས། དེ་ནས་ཨོཾ་གུ་རུ་མི་རིགས་ས་པ་རི་ཝཱ་ར་ཨ་ར་གང་ཟེར་འདི་བྱས། དེ་ཕུལ་ཚར་ནས་ཡང་འདི་འདྲ་ཕུལ་དུས་ཡང་འདི་འདྲ་ཕར་བསྡུས་ཕར་བསྡུས་ཚར་དུས་ཕར་བསྡུས་མཆོད་པའི་ལྷ་མོ་བཅུ་ཨ་ར་གང་པོ་ཏན་ཨ་གང་དེ་ཞལ་ལ་ཕུལ། པོ་ཏན་དེ་ཞབས་བཀྲུས། ཨ་ཡ། དེ་ནས་པུས་པོའི་སྟེང་མེ་ཏོག་མེ་ཏོག་དེ་ལ་མེ་ཏོག་ཚེར་མ་དང་སྤོས་ཕོར་ཚེར་མ་དང་དེ་བསམ་གྱིས་མི་ཁྱབ་པ་ལྷ་རྫས་ཡོད་ཟེར་ན་མཆོད་པའི་དབུ་ལ་ཕུལ། དེ་ནས་བདུག་སྤོས་དེ་ཤངས་ལ་ཕུལ། ཨ་ཡ། དེ་ནས་མར་མེ་དེ་མགྲིན་ལ་ཕུལ། མར་མེ་རྐྱང་པ་དགོས་མ་རེད། ནག་པོ་ཡོད་དང་ཉི་མ་ཡོད་དང་ཡོད་ཚད་གང་ག་ཕུལ་བཅུག་པ་རེད་བ། དེ་ནི་ཕུལ། དེ་ནས་འགན་འཛིན་དྲི་ཆབ་བ། དྲི་ཆབ་པ་ཚ་བ་ཚེ་ངོས་དེ་རིལ་བུ་ལས་དྲི་ཞིམ་ཞིམ་པོ་བྱུག་ཡ་ཚོད་དེ་དྲི་ཆབ་ཐུགས་ཀར་ཕུལ། ཐུགས་ཀར་ཕུལ། འོ་ཡ། ཅི་བྱེད། དེ་ག་རེ། ནན་ཏན་རེད། ནན་ཏན་དེ་ནི་ཞལ་ལག་ཚོད་དེ་རིན་པོ་ཆེ་ཕྲ་སྣ་ཚོགས་བཏབ་པ་ནང་ལས་དེ་ནི་ཞལ་ལག་རྣམ་པ་སྣ་ཚོགས་ཡིད་དུ་ཡོད་པ་དེ་འདྲ་ཕུལ་ཡོད་བསམ། དེ་ཡ་ཕུལ་དུས་དེ་ནི་ང་རང་ཚོ་ནང་གི་ཁོག་ལ་འདི་ལག་པ་ཟ་འདི་འདྲ་ཟ་བ་དེ་བསམ་པ་བཏང་ཆོག་མ། ང་རང་ཚོ་ག་ཚོད་རེད་ད་འདི་ཅི། ཀུ་ཀུ་ཀོ་ལ་ཟ་ཡ་འགན་ཞིག་ཐོན་གི་རེད་བ། དེ་ནང་བཞིན་རྒྱག་ཡོད་སའི་བ་སྤུ་གཅིག་བ་སྤུ་རྐྱང་ལས་བཟུང་ནས་གཅིག་ཐམས་ཅད་ཡེ་ཤེས་སོང་བསམ་པ་རེད། མ་གཏོགས་སངས་རྒྱས་དེ་ལག་པ་འདི་ཅག་ཅག་ཅག་ཟེར་ཡ་དེ་བསམ་པ་བཏང་ཆོག་མ། སངས་རྒྱས་ཀྱི་ལྗགས་རྡོ་རྗེ་རྩེ་གཅིག་པ། བ་ག་ཡོད་ཅིག་ཡོད་དཀར་པོ་ཞིག་ནི་ནན་ཏན་ཞུ་བ་ཞིག་ཡོད་དཀར་པོ་བྱས། ནན་ཏན་ཞུས། ད་དེ་གཞི་ནས་དེ་ནི་རང་གི་ནན་ཏན་ཞུས་སོང་བསམ། ད་དེ་ནས་ཚེ་དང་བསོད་ནམས་རྒྱས་པ་དེ་ཡོད་སེར་པོ་བྱས། ཡ། ཚེ་དང་དབང་དང་བསྡུ་དགོས་ན་ཡོད་དམར་པོ་བྱས། དྲག་པོ་བྱས་ཡོད་ནག་པོ་བྱས། བ་དེ་འདྲ་བྱས་ནས་གཏུམ་མོ་དེ་ལས་ཟུག་ནས་དེ་ནི་ཡོད་ཚད་ཚེ་དཔག་ལས་བཞེས་སོང་ཙང་བཅུད་ཐམས་ཅད་བཞེས་ནས་དེ་ནི་ཚིམ་སོང་ཟེར་ན། འོ་དེ་ལས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཆེན་པོ་ཡོད་རེད་ཅེས་སོང་། སངས་རྒྱས་ལས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྩེ་དང་ཅི་ཡང་ཡོད་མ་རེད། ཡོད་མ་རེད་ཟེར་དགོས་རེད་ད། དེ་བྱས་ན་ཡོད་ཟེར་རྟགས་གསལ་བཏང་དགོས་རེད་བ། སྣང་ཆེན་ལས་གསར་དུ་རྟོགས་ཡ། སྣང་ཆེན་ལས་གསར་རྟོགས་ཡིན་པས་ཁྱབ་ཟེར་དགོས་རེད། གསར་དུ་རྟོགས་ཡ་ཆོས་ཅིག་ཡོད་ཟེར་མཁན་ཅིག་བ་ཡོད་རེད། མེད་པས། དེ་ཟེར་ངོ་ནས་གསར་དུ་རྟོགས་རྒྱུ་ཆོས་ཅིག་ཡོད་རེད་བ། ཡོད་ཟེར་དགོས་རེད། ག་རེ་ཡོད་ཡ་ག་རེ་དཔེར་ན། ད་རེས། དཔེར་ན་ང་རང་ཚོ་བྱང་ཆུབ་སེམས་གསར་དུ་སྐྱེས་པ་ཨ་ཡོད་ཡོད་ཟེར་དགོས་རེད་བ། དེ་འདྲའི་བྱང་ཆུབ་སེམས་གསར་དུ་སྐྱེས་པ་དེ་ཕན་ལ་ཡོད་མ་རེད་བ། དེ་གང་ཟག་ལ་ཡོད་མ་རེད་བ། དེ་ཁོས་གསར་དུ་སྐྱེས་པ་རེད་རེད་ཟེར་དགོས་རེད་བ། དེ་སངས་རྒྱས་མཁྱེན་གྱི་རེད་མཁྱེན་གྱི་རེད་བ། དེ་གསར་དུ་རྟོགས་རེད་བ། དེ་ག་ནང་བཞིན་ལམ་གསར་དུ་རྒྱུད་ལ་སྐྱེ་མཁན་ཨ་ཡོད་ཡོད་ཟེར་དགོས་རེད་བ། རེད་བ། ཁོ་དེ་གསར་དུ་ཆོས་ཡོད་ཟེར་ཡོད་རེད་བ། དེ་ཡོད་རེད་བ། ང་རང་ཚོ་རྟགས་གསལ་པ་བཏང་ན། སྣང་ཆེན་ལས་གསར་རྟོགས་ཡིན་པས་ཁྱབ་ཟེར་ཡ་དེ། དེ་ཟེར་གྱི་ཡོད་རེད་བ། ད་གསར་རྟོགས་ཀྱི་ཡོད་རེད། བྱས་ཙང་བདེ་སྟོང་གསར་དུ་སྐྱེ་རྒྱུ་ཅིག་ཡོད་རེད། མཆོད་པ་དེ་ད་རེས་ཕུལ་ཡོད་རེད་བ། ད་རེས་ཕུལ་ནས་དེ་སྔ་ལ་ང་ཚོ་ཕུལ་ཡོད་མ་རེད་བ། སངས་རྒྱས་གཏུགས་ཡོད་མ་རེད་བ། ད་རེས་ཕུལ་བ་ཡིན་ན་ད་ཕུལ་ཡོད་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྒྱུད་ལ་སྐྱེ་རྒྱུ་ཡོད་རེད། ཡོད་ཟེར་གྱི་རེད་བ། དེ་བསམ་པ་བཏང་ནས་རིག་པ་ཡོད་ཡོད་རེད། ཡིན་ན་ཁ་རུ་མ་སྐྱེས་པ་གསར་དུ་སྐྱེ་སྤྱི་བཏང་གི་པའི་བྱེད་པོ་ཅི་རེད་ཡོད་མ་རེད་དེ། ཡིན་ན་ཡུལ་ཁོ་རང་གསར་དུ་གྲུབ་པ་ལ་བརྟེན་ནས་ག་ས་དེའི་རྒྱུ་ན་བློ་གསར་དུ་སྐྱེ་རྒྱུ་ཡོད་རེད། ཡོད་རེད་བ། དེ་ཡོད་སོང་ན་དེ་ན་དེ་ནི་ག་ས་རིག་པ་དང་མཚུངས་ཀྱི་འདུག་བ། མཆོད་པ་ཕུལ་ནས་དེ་ནི་རྒྱུད་ལ་སྐྱེས་སོང་བསམ་བྱས། ཕྱག་འཚལ་བ་དེ་གིས་ང་རྒྱལ་གྱི་ཉོན་མོངས་པའི་ང་རྒྱལ་གྱི་གཉེན་པོ་འགྲོ་གི་ཡོད་རེད། ཉོན་མོངས་པ་ང་རྒྱལ། ཉོན་མོངས་པ་ང་རྒྱལ་ཞེ་དྲག་ཡོད་ན་ཕྱག་འཚལ་རེ་བྱེད་གི་མ་རེད་བ། འོ་དེ་རེད། དཔལ་ཁུ་སོགས་ལ་ཐུག་དགོས་ཡ་རྩ་བ་དེ་རེད། མཆོད་པ་དེ་གིས་སེར་སྣའི་གཉེན་པོ་འགྲོ་བ་རེད། སེར་སྣ། སེར་སྣ་གི་གཉེན་པོ་འགྲོ་བྱེད་ཡ་རེད། མཆོད་པ་གིས་ས་སོང་བ་དེ་རེད། ལ་མཆོད་པ་ཕུལ། དེ་ལ་ཕྱིའི་མཆོད་པ། འོ་ན་ཤོད་ང་དང་ཕྱིའི་མཆོད་པ། འདོད་ཡོན་རོལ་མོ། ཕྱིའི་རོལ་མོ་བར་གྱི་མཆོད་པ་རྣམས་ཀྱི་ཕྱིའི་མཆོད་པ་དང་། རང་རང་གི་སྙིང་ག་ནས་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲུལ་རེད་བ། མཆོད་པ་མེད་དུ་དཔག་ཏུ་མེད་པ་སྤྲུལ་ཏེ་དེ་རྣམས་ཀྱི་རང་བཞིན་གྱི་གནས་ནས་ཕྱག་ལྔ་བདུད་རྩི་ལྔ་དག་པ་ཡེ་ཤེས་ལྔ་ཡིས་བཀུག་ནས་བླ་མ་ལ་ཕུལ་བ་ལ། སྒྲ་རྡོ་རྗེ་འོད་ཟེར་གྱི་བ་སྤུས་དྲངས་ཏེ། གསོལ་བ་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བས་ཚིམ་པར་བསམ་པ་ནི་ནང་གི་མཆོད་པ། ད་ཨོཾ་ཨཱཿཧཱུྃ་གུ་རུ་པདྨ་སམྦྷ་ཏེ་དེ་མཆོད་ཡ་དེ། དག་པ་ཡེ་ཤེས་དཔལ་བདེ་སྟོང་དབྱེར་མེད་ཀྱི་ངོ་བོ་ཡིན་པ་ལ་ཕྱག་ལྔ་བདུད་རྩི་ལྔ། བ་དེ་གི་ངོ་བོ་བདུད་རྩི་བྱས་ནས་ད་ཡེ་ཤེས་ལྔ། བ་དེ་ཚོ་གང་ག་བདུད་རྩི་བྱས་ནས་དེ་ནི་རང་སྒྲུབ་གཞི་ནང་གི་སྒྲུབ་གཞི་ལ་བརྟེན་ནས་སྒྲུབ་པ་ཡིན་ད། ག་ས་ནང་མཆོད་ཟེར་དེ་ག་རེ་ཟེར། ནང་ད་ལྟ་ཕྱག་ལྔ་དང་བདུད་རྩི་ལྔ་དེ་སྣང་མཆེད་ལས་ཉོན་ཡོད་གང་ཟག་ཤེས་རྒྱུད་ཀྱིས་ཟིན་པའི་སྒྲུབ་གཞི་རེད་བ། ནང་མཆོད་ཟེར་དགོས་ཡ་དེ་རེད། དཔེར་ན་ད་ཕྱིའི་མཆོད་པ་ཟེར་ཡ་དེ་ཕྱི་ཡི་ཤེས་རྒྱུད་ཀྱིས་མ་ཟིན་པའི་བེམ་པོ་ཕྱི་རོལ་གྱི་དེ་སྒྲུབ་གཞི་བྱེད་པ་དེ་ལ་བརྟེན་ནས་ཕུལ་བ་ལ་ཕྱིའི་མཆོད་པ་ཟེར་གྱི་མི་དང་། ད་ལྟ་ནང་མཆོད་དེ་སྒྲུབ་གཞི་དེ་སེམས་ཅན་རེད་བ། སེམས་ཅན་ཤེས་རྒྱུད་ཀྱིས་ཟིན་པའི་དེ་ནི་ག་ས་ཕུང་པོ་ལ་བརྟེན་ནས་བྱུང་ཡོད། དེ་ནི་སྒྲུབ་གཞི་བྱེད་པ་ཡིན་ཙང་ནང་མཆོད་ཟེར་ཡ་ད་མི་རྟག་དང་བ་དེ་རེད། སྒྲུབ་གཞི་ལས་ཟེར་མ་དངོས་གནས་དེ་ནི་གཞན་བདེ་སྟོང་དབྱེར་མེད་ཀྱི་ངོ་བོ་ཡིན་ཟེར་དགོས་རེད་བ། ཨ་ཟེར། དེ་བྱས་ནང་མཆོད་དེ་ཕུལ། རང་གི་ཐུགས་ཀ་ནས་དེ་ནི་པདྨོ་ཅན་ལ་སོགས་པ་རི་མོ། བུད་མེད་ཡིད་དུ་འོང་བ་མཛེས་ཤིང་ཡིད་དུ་འོང་བ། དེ་ནི་ལྷ་མོ། པདྨོ་ཅན་ལ་སོགས་པ་དང་མོ་ཅན་མ་ལ་སོགས་པ་མང་པོ་ཅིག་ཡོད་རེད་ལ། བ་དེ་རི་མོ་ཕུལ་ནས་ཡོང་ཕུལ་ཡོང་། དཔག་ཏུ་མེད་པ་ལྷ་མོ་ཕུལ་ནས་དེ་ནི་རྡོ་རྗེ་རྣལ་འབྱོར་མར་བསྐོར་བྱས་པ་དང་དེ་ཚོ་གང་ག་རྡོ་རྗེ་རྣལ་འབྱོར་མར་བསྐོར་ལས་བྱུང་། དེ་སངས་རྒྱས་རྡོ་རྗེ་འཆང་ལས་དེ་ནི་ཡབ་ཡུམ་དུ་འཁྱུད་ནས་དེ་ལྷན་ཅིག་སྦྱོར་བ་གཅིག་སོང་ཙང་ནས་གསང་ཡུམ་བྱས་པ་ཟེར། གསང་ཡུམ་བྱས་པ་ཟེར། བླ་མ་ཡབ་ཡུམ་སྙོམས་པར་ཞུགས་པའི་ཐུགས་རྒྱུད་ཟག་མེད་ཀྱི་བདེ་བས་ཁྱབ་པར་བསམ་པ་ནི་གསང་ཡུམ་བྱས་པ་ཟེར། གསང་ཡུམ་བྱས་པ་ཅིག་རེད། བ་དེ་འདྲའི་གསང་ཡུམ་བྱས་པ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡབ་ཡུམ་སྙོམས་པར་ཞུགས་པ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྐྱེས་པ་དེ་ཡང་དོན་དམ་པ་རང་བཞིན་གྱིས་མ་གྲུབ་པ་བདེ་སྟོང་ག་ས་སྟོང་ཉིད་ཀྱི་གསལ་བཏབ། སྟོང་ཉིད། བ་སྟོང་ཉིད་རྟོགས་པའི་བདེ་སྟོང་གི་ཡེ་ཤེས་ཁྱད་པར་གྱི་རྒྱུད་ལས་འཁྲུངས་སོང་བསམ་པ་དེ་རང་ཡང་སྟོང་ཉིད་ཀྱི་བསམ་པ་བཏང་། འོ་ད་ཕུལ་ཡ་མཆོད་པ་ཕུལ་ཡུལ་དང་འབུལ་ཡུལ་དང་ཁ་ཚོན་མི་དམིགས་པའི་རྒྱས་བཏབ་པ་དེ། དེ་ནི་དོན་དམ་པའི་མཆོད་པ། དོན་དམ་པའི་མཆོད་པ་དེ། དོན་དམ་པར་མཆོད་པ། དོན་དམ་པར་མཆོད་པ་དེ་ག་རེ་ཟེར་ན་དོན་དམ་པར་མཆོད་ཡུལ། མཆོད་མཁན། མཆོད་མཁན་རྣམས་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་ཉིད་ཀྱི་རྒྱས་འདེབས་པ་ནི་དེ་ཁོ་ན་མཆོད་པ། རྒྱས་འདེབས་པ་རྒྱས་བཏབ་རྒྱས་བཏབ་ཟེར་གསུངས་འདུག་རྒྱས་བཏབ་ཟེར་རྒྱ་ཟེར་མཁན་དེ་ཚིག་ཚིག་ལ་ཟེར་རྒྱ་རྒྱ། ངོ་སོ་དམ་འཇུག་ལ་ཟེར་བ། དམ་འཇུག་བརྗོད་ནི་དཔེར་ན་ཡི་གེ་གཅིག་བསྟན་དེ་འདྲ་གང་ག་དེ་དམ་འཇུག་རྒྱལ་པོ་གི་དམ་འཇུག་བརྗོད་ནི་ཡི་གེ་གང་ག་ཁོ་ཁུག་ཟིན་པ་རེད། ཁུག་རྒྱས་བཏབ་པ་ཡིན་ན་རྒྱལ་པོ་དེ་གི་བཀའ་རེད་ཟེར་གི་རེད་བ། དེ་ག་ནང་བཞིན་བདེ་སྟོང་དབྱེར་མེད་ཀྱི་ཁོ་ལ་དེ་ལས་པ་རྩིས་ཟིན་ནས་ཟིན་སོང་། རྩིས་ཟིན་ཟིན་གི་ཧ་མ་གོ་ན། དཔེར་ན་ཤ་ཟིན་ཤེས་ཟིན་ང་ཚོ་ལྟ་ཤ་བཏང་ཉིན་དུ་བྱང་ཐིག་གི་ཟིན་གྱི་ཟིན་ཟིན་ནས་ཟིན་ཤ་ཟིན་ཤེས་དེ་ཇི་བཞིན་སྦྱོར་བ་དེ་ནང་བཞིན་ཟིན་ཟིན་གི་དེ་རྒྱས་བཏབ་ཟེར་ཟིན་ཟེར་ནས། ཨོ་དེ་གི་རྒྱས་བཏབ་དེ་ལས་མི་འདའ་བ། དེ་དང་མི་འདའ་བ་དེ་ཡི་ཁོ་ཚོར་ཆུད་པ་དེ་ཡིན་ཙང་རྒྱས་འདེབས་ཟེར་བ་རེད། ཨོ་ནི་ཨོ་ཡ། ཅེས། དེ་ཕུལ། འོ་དེ་ནི་མཆོད་པ་བཞི། ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དོན་དམ་པའི་མཆོད་པ་ཟེར་བཞི། འོ་དེ་བཞི་དེ་མཆོད་པའི་ངོ་བོའི་སྒོ་ནས་བཤད་པ་རེད། ད་འོ་རང་ཚོ་བཤད་ན། རྫས་ཀྱི་མཆོད་པ་ཟེར་ང་ཚོ་བཤམས་པ་རེད། བཤམས་ཡོད་རེད། རྫས་ཀྱི་མཆོད་པ་རེད། ཕྱག་རྒྱ་མཆོད་པ་ཟེར་ཕྱག་རྒྱ་བྱས་རེད། ཕྱག་རྒྱ་མཆོད་པ། ཏིང་ངེ་འཛིན་མཆོད་པ་ཟེར་དེ་འདི་དེ་འདི་རེད་སོང་བསམ་ནས་ཨ་གང་རེད་བསམ་སྟེ་ཏིང་ངེ་འཛིན་གྱི་མཆོད་པ་ཟེར། ཧཾ་གི་མཆོད་པ་ཟེར་ཨ་གང་ཟེར་གི་རེད། རྫས། ཏིང་ངེ་འཛིན། དེ་ནི་ག་རེ། ཧཾ། དེ་ནི་ཕྱག་རྒྱ། བཞི། འོ་དེ་མཆོད་པ་གང་ག་ལས་འོ་དེ་བཞི་དུ་མཐོང་བ་རེད། འོ་ན་ཚོ་མཆོད་པ་ཕུལ་དུས་ན་མི་གཅིག་མི་གཅིག་ཕྱག་རྒྱ་བྱེད་དགོས་ཀྱི་ཡོད་རེད། དེ་མ་བྱས་ན་ཕྱག་རྒྱ་མཆོད་པ་དེ་ཆད་སོང་ཨ། ཧཾ་ན་ཨར་གང་སུ་མ་བྱས་ན་ཧཾ་ཆད་སོང་ཨ། སེམས་ཀྱི་བསམ་པ་མ་བཏང་ན་ཏིང་ངེ་འཛིན་མཆོད་པ་ཆད་སོང་ཨ། མཆོད་པ་མ་བཤམས་ན་རྫས་ཀྱི་མཆོད་པ་དེ་ཆད་སོང་ཨ། ཨ་ཡ། དེ། དེ་བཤམས་དགོས་བཤམས་དགོས་རེད། དེ་མ་བཤམས་ན་ཡིད་མཆོད་པ་ཡོད་རེད་བ། དེ་རྫས་ཀྱི་མཆོད་པ་དེ་བཤམས་ཡ་ནི་ཡོང་དུས་མཆོད་པ་བཤམས་རྫས་ཀྱི་མཆོད་པ་རེད། འོ་ད་དེ་ག་ཚོད་རེད་དེ། ཧཾ་གི་མཆོད་པ་དེ་ནི་བྱིན་རླབས་བྱིན་གྱིས་བརླབས་ནས་ཨ་གང་ཟེར་ཨོཾ་ཨར་གང་ཨ་ཧཱུྃ་ཟེར་དགོས་མགུ་ལ་ཨ་ཨོཾ་ཨ་ཧཱུྃ་ཟེར་དགོས་སྦྱར་བས་དེ་ཡང་ཧཾ་གི་མཆོད་པ་མཆོད་པ་ཟེར་གི་རེད། འོ་དེ་ནི་ཏིང་ངེ་འཛིན་མཆོད་པ་མཆོད་པ་དེ་ན་དེ་རེད་བསམ་ཕེབས་པས་ཏིང་ངེ་འཛིན་མཆོད་པ་ཟེར། ཕྱག་རྒྱ་མཆོད་པ་ཟེར་མཁན་དེ་ཕྱག་རྒྱ་ཟེར་ཡ་དེ་རེད། འོ་ཡ། འོ་དེ་ལ་མཆོད་པ་བཞི་ལྡན་ཟེར་བ། འོ་དེ་གང་ག་ལ་གོ་བ་རེད་ད། དེ་མཆོད་པ་གི། མཆོད་པ་ན་མཆོད་པ་བཞི་ཕུལ། དེ་ནས་རང་གི་རྡོ་རྗེ་རྣལ་འབྱོར་མ་འོ་ད། ཨ་ལས། འདི་ནི་མ། འདི་བཞག་བཞག་དགོས་མི་འགྲོ་བསམ་ད། ད་འདི་རེད་དང་འདི་ཡིན་ད། ད་སུ་རེད་བཞག་ས་དེ། དེ་ནས་ཀ་ས་ཀུ་སུ་ལུའི་མཆོད་པ། ས་སོ་ག་ཚོད་དེ། ཨ་དེ་བཞག་ཡིན་ད། ཨ་ཡ་ད་དེ་འདི་འདི་ག་ས་གོ་རེད་དངོས་ཆེ་དེ་མ་ལས་ལོ་ནས་མ་གཏོགས། སེམས་དབྱེར་མེད་དུ་འདྲེས་པར་གྱུར་ཞེས་པའི་བར་དུ་རང་ཆོ་ག་ལྡན་ཏེ་འདི་ཡོད་ཀྱང་ནང་གི་རྟགས་སེམས་གཉིས་མེད་ཀྱི་རང་སེམས་དབྱེར་མེད་དུ་འདྲེས་པར་གྱུར་ཞེས་པའི་བར་དེ། རྗེ་ཆོས་ཅན་གྱི་སེམས་ཀྱི་ཆོས་ཉིད་མཐོང་བ་ལ་ཚུལ་དག་ལྡན་པ། སེམས་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་གསུངས་པ་དེ་སྒྲོན་དགོས་རེད། ག་རེ་ཟེར་བླ་མའི་རྣལ་འབྱོར་སྒོམ་དགོས་ཡ་ག་རེ་རེད་ཟེར་ན། ང་རང་ཚོ་རྟོགས་པ་རྒྱུད་ལ་སྐྱེ་བ་ལ་དེ་ནི་ཚོགས་རླབས་པོ་ཆེ་བསགས་དགོས་ཀྱི་ཡོད་རེད། ཚོགས་རླབས་པོ་ཆེ་མ་བསགས་ན་དེ་ནི་སྟོང་པ་ཉིད་རྟོགས་ཐུབ་ཀྱི་མ་རེད། སྟོང་པ་ཉིད་རྟོགས་མ་ཐུབ་ན་དེ་ནི་ག་ཚོད་སངས་རྒྱ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཡང་ན་པཎ་ཆེན་བློ་བཟང་ཆོས་ཀྱི་སེམས་ཀྱི་ཆོས་ཉིད་མཐོང་བ་ལ་ཚོགས་བསགས་སྒྲིབ་སྦྱང་ལ་ལྟོས་ནས་སྒྲིབ་སྦྱང་མང་དང་། ལྟུང་བཤགས་དང་། བརྒྱ་བཤགས་གང་མང་སྔོན་བཏང་སྟེ། དུས་གསུམ་སངས་རྒྱས་ཐམས་ཅད་དང་། དབྱེར་མེད་རྩ་བའི་བླ་མ་ལ། སྙིང་ནས་གསོལ་བ་གསོལ་འདེབས་ཡང་ཡང་བྱ། ཞེས་གསུངས་པ་ལྟར་གོ་སྟེ། ཅེས་དང་། སེམས་ཀྱི་ཆོས་ཉིད། ཀ་ཚ་འབྲས་ལྷན་ཅིག་ཀ་ཚ་བྱང་དུ་བྲལ་བའི་རླུང་སེམས་གཉུག་མ་རང་གསལ་རྗེན་ཅེར་དུ་མཐོང་བ་ལ་དེ་ནི་བསོད་ནམས་རྒྱ་ཆེན་པོ་ཅིག་བསགས་དགོས་ཀྱི་ཡོད་རེད། བསོད་ནམས་རྒྱ་ཆེན་པོ་བསགས་མ་ཐུབ་ན་སྟོང་པ་ཉིད་རྟོགས་ཀྱི་མ་རེད། འོ་དེ། དེ་ཡིན་ཙང་དེ་ནི་བླ་མའི་རྣལ་འབྱོར། ཚོགས་བསགས་ཡ་དེ་བླ་མ་ཚོགས་བསགས་པའི་ཕྱིར་ནས་བླ་མ་གོང་ན་མེད་པ་ཡིན་ཙང་བླ་མའི་རྣལ་འབྱོར་སྒོམ་དགོས་ཀྱི་ཡོད་རེད། འོ་དེ་གསུངས་ཀྱི་ཡོད་རེད། ཞེས་དང་། དེ་ཙམ་མ་ཟད་རྒྱུད་བརྟག་པ་གནས་པ་ལས་བརྟག་གནས་རྒྱུད་བརྟག་གནས་ཟེར། རྒྱུད་བརྟག་གནས་ཟེར། ག་རེ་གི་རྒྱུད་རེད་ཟེར་འདི་རེད། ཀྱེ་རྡོ་རྗེ་རྒྱུད། ཀྱེ་རྡོ་རྗེ་ས་སྐྱ་དང་བཀའ་བརྒྱུད་པ་དེ་ཚོ་གང་ག་རྒྱུད་བརྟག་གནས་ཟེར་མཁན་ལྟ་བ་ཞེས་བྱ་བརྩི་གི་ཡོད་རེད། མ་རྒྱུད། བཀའ་བརྒྱུད་པའི་གི་མར་པ་ལོ་ཙཱ་གི་ཀྱེ་རྡོ་རྗེ་གི་རྒྱུད་དེ་དེ་ཡིན་ཟེར་བ་རེད། འོ་ན་ད་ཀྱེ་རྡོ་རྗེ་རེད་དེ་ཀྱེ་རྡོ་རྗེ་གི་མཛད་ནས་འདི་རྒྱུད་བརྟག་གནས་ཀྱི་འགྲེལ་བ་ཡོད་རེད། འོ་དེ་དེ་ལས་ཀྱང་འདི་འདྲ་གསུངས་འདུག་གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། གང་དང་ཡང་ནི་མི་གནས། བླ་མའི་དུས་ཐབས་བསྟན་པ་དང་། རང་གི་བསོད་ནམས་ལས་ཤེས་བྱ། འོ་དེ་རེད། ག་རེ་ཟེར། འོ་གཞན་སུ་གཅིག་གིས་ཡང་བརྗོད་མི་ཐུབ། སྣང་སྟངས་བརྗོད་མེད་རེད་བ། སྣང་སྟངས་བརྗོད་མེད་འདམ། འོ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀ་དག་རང་ཉིད་གཉུག་མའི་སེམས། རླུང་སེམས་ཕྲ་མོ་དེ་ཟེར་བ་རེད། ཤམ་ཚོའི་རླུང་སེམས་ཕྲ་མོ་དེ་དུས་ཡོད་ངོར་སྐྱེས་པ་སྐྱེས་ནས་སྟོང་ཉིད་རྟོགས་པ་དེ། ཤམ་ཚོའི་རླུང་སེམས་ཕྲ་མོ་དེ་དུས་ཡོད་ངོར་སྐྱེས་པ་སྐྱེས་ནས་སྟོང་ཉིད་རྟོགས་པ་དེ། ག་འདྲ་ཅིག་ཡོད་རེད་ཟེར་ན། དེ་བརྗོད་ཐུབ་ཀྱི་མ་རེད། ང་རང་ཚོ་རྟོགས་མ་ནུས་པ་ཅིག་ཡིན་ན་དེ་བརྗོད་ཐུབ་ཀྱི་མ་རེད། ཇི་ལྟ་བ་བཞིན་གནས་ཚུལ་བརྗོད་ཐུབ་ཀྱི་མ་རེད། བརྗོད་མེད་ཟེར་བ། བརྗོད་མེད། བརྗོད་མེད། བརྗོད་ཤོག་ག་ཚོད་རེད། སྒྲ་རྟོག་གིས་རྟོག་ཚུལ་སྒྲུབ་པའི་ཚུལ་གྱིས་བརྗོད་མི་ནུས་ཟེར་ཡ་གཅིག་པ་རེད། ཁ་སང་བརྗོད་མེད། དེ་འདྲའི་ལྷན་ཅིག་སྐྱེས་ཟེར། ལྷན་ཅིག་སྐྱེས། ལྷན་ཅིག་ཤ་ན་དེ་ལྷན་ཅིག་སྐྱེས་དེ། ལྷན་ཅིག་དེ་ཟེར། གང་དང་ཡང་ནི་མི་ལྡན་དོ་ཟེར་བ་དེ་འདྲའི་བའི་ང་རང་ཚོ་བའི་མཚན་ཉིད་ཀྱི་ས་བཅད་བྱས་ན་རྟོག་གེ་བ་དེ་ཚོ་གི་བརྟག་དཔྱད་བྱས་ནས་སུ་གཅིག་རྙེད་ཐུབ་ཀྱི་མ་རེད་ཟེར། ད་བླ་མ་ལ་མ་བརྟེན་པར་མན་ངག་ལ་མ་བརྟེན་པར་རིགས་པས་བརྟག་དཔྱད་བྱས། དཔེ་ཆ་བལྟས་ནས་དཔེ་རིགས་པས་བརྟག་དཔྱད་བྱས། ཚན་རིག་ཡོད་འགྲོ། ཚན་རིག་ཚོ་འདྲ་མ་བྱས་དེ་ནས་ཤེས་བྱ་ཡི་གི་ཚོ་བརྟག་དཔྱད་བྱས་ནས་སུ་གཅིག་གིས་རྙེད་ཀྱི་མ་རེད་ཟེར་བ། ཨོ་ཡ། རིགས་པ་རྟོག་གེའི་རིགས་པ་ཟེར་བ་དེ། ཨོ་ཧེ། འོ་ན་ག་འདྲས་བྱེད་དགོས་རེད་ཟེར་ན། བླ་མས་དེ་ཐབས་བསྟན་པ་ལས། བླ་མའི་གི་དཔེ་མན་ངག་བསྟན། གདམས་ངག་བསྟན། དེ་གི་དུས་ན་དེ་ཐབས་བསྟན་པ་ལ། རིགས་པ་དང་གཙང་ཡོད་ནི་དེ་སང་ཤེས་རིག་པ་ག་ད་ཤེས་བྱའི་ཚུལ་ཚན་རིག་ཚུལ་ག་དེ་ལྷན་སྐྱེས་ཁྱེར་དེ་སྣང་སེམས་འདྲ་འདུག་ད་ཟེར་ཁོ་ཚོ་རྟོགས་ཐུབ་ཀྱི་རེད་བ། དེ་རྟོགས་རེད་མ་ད་ཁོ་ཚོ་རྟོགས་ནི་རྟོགས་ཐུབ་ཀྱི་ཡོད་ཀྱི་རེད་བ། ད་དེ་དུས་རག་ཡ་ཡོད་མ་རེད། དེ་མོ་ཁོ་ཚོ་དབུ་མ་ཡང་རག་གི་མ་རེད། རེད་བ། རྟོགས་དབུ་མ་ཡོད་ཤེས་བྱ་བ་བ་ལུས་པོ་གཤག་དགོས་ཀྱི་མཐོང་ཡ་ཡོད་མ་རེད། ཁོ་ཡས་འགྲོ་གི་རེད། དེ་ཚོ་དབུ་མ་ཡང་མི་འདུག་ཟེར་གི་ར། ཁོ་ཚོ་ངོ་སོ་མི་འདུག་ཟེར། མཐོང་ཡ་མི་འདུག་ཟེར་གི་ར། གཤག་ཡ་མི་འདུག་དེ་ཟླ་བ་གང་ས་བལྟས་ནས་རྙེད་ཀྱི་ཡོད་མ་རེད། དེ་ཡང་རྫོགས་དང་ཁ་དེ་མ་གཏོགས་མི་འདུག་ཟེར། ཟླ་བ་གང་ས་མི་འདུག་ཟེར་གི་ར། ཡང་དབུ་མ་དང་དེ་ཚོ་ལྷན་ཅིག་སྐྱེས་པའི་སེམས་དང་དེ་ཚོ་དེ་ཕར་ཅིག་བཞག་ནས། དངོས་གནས་ད་ནས་ཀྱི་ཟླ་བ་གང་ས་དངོས་གནས་ད་ནས་བས་ག་ཚོད་ལྷ་དང་བསོད་ནམས་དང་སེམས་ཀྱི་མིག་དངོས་སུ་གང་ཅི་ཡོད་ངེས་དེ་ཡང་ཁོ་ཚོ་རྙེད་ཀྱི་ཡོད་མ་རེད། ཆ་ཚུལ་དྲག་རིགས་མ་གཏོགས་རྙེད་ཀྱི་ཡོད་མ་རེད། མི་འདུག་ཟེར་གི་རེད་ཟེར་བ། དེ་ཡོད་པ་དེ་མི་དུར་ཁྲོད་ཅན་ནང་ཕ་མ་དེ་ནི་ནད་ཀྱི་དགྲ་བཅོམ་པ་དང་མི་ཡང་འགལ་གྱི་པ་དེ་ཚོ་ལྷ་ཡུལ་ལ་ཕེབས། དམྱལ་ཡུལ་ལ་ཕེབས་ཡོད་བྱས་ཡོད་ར་བ། མངོན་སུམ་དུ་དུར་ཁྲོད་ཡོད་རིགས་དེ་བ་མཐོང་ཡོད་རེད། དེ་ཁོ་ཚོ་དེ་རྙེད་ཀྱི་མ་རེད་བ། ད་བསོད་ནམས་ཡོད་ན་རྙེད་ཀྱི་མ་རེད། བསོད་ནམས་མེད་ན་རང་ལ་བསོད་ནམས་མེད་ན་རྙེད་ཀྱི་ཡོད་མ་རེད། བྱས་ཙང་མི་འདུག་ཟེར་གི་རེད། དེ་ཚོ་ད་ནས་བཤད་ཡ་དེ་ང་རང་ཚོ་དེ་ཡི་ཡུལ་དེ་ཡོད་མ་རེད། དེ་འདྲ་ཡོད་རེད་ཟེར་ན་གང་རེད་སྲིད་ཀྱི་རེད་བ། དེ་སྲིད་ཀྱི་རེད། དེ་བསོད་ནམས་ཆེ་ཆུང་རེད། དེ་ཡིན་ན་ང་རང་ཚོ་དེ་རེད། བསོད་ནམས་ག་འདྲ་རེད་ཟེར་ན་བསོད་ནམས་ཆེ་ཆུང་ཡིན་ཡག་གི་དེ་རིགས་པ་བཏང་ར། ཁྱིམ་པ་ལ་ལུས་ནོ་ད་དེ་ནང་ལོ་ཡང་སོང་རེད། ཁྱོད་འབོ་ཆེ་རེད་རེད། ང་ཚོ་ཁོ་ཚོ་བསོད་ནམས་མ་བསགས་ཀྱི་ཡི་དྭགས་གནག་མཐོང་གི་ཡོད་རེད་བ། ཁྱོད་གནག་མཐོང་གི་ཡོད་རེད་བ། དེ་ནས་ཁ་སང་ཆུ་ཀླུང་ཆེན་པོ་དེ་ཡང་ཡི་དྭགས་དེ་གིས་ཆུ་མ་མཐོང་བྱམས་པ་མཐོང་བ་རེད། ཆུ་མེད་པ་མ་རེད་དེ། ཁོ་རང་ཚོ་ངོ་ལ་ཆུ་མཐོང་གི་ཡོད་མ་རེད་བ། དེ་ཁོ་མ་མཐོང་བ་ལྟ་དུས་ཁོ་རང་ངོ་ལ་མེད་པ་རེད་མ་གཏོགས་ཅི་ན་མེད་པ་མ་རེད། ཆུ་ཡོད་རེད་བ། དེ་ག་ནང་བཞིན་ཟླ་བ་ཁ་སང་ཁོ་རང་ཚོ་ལས་དབང་གིས་མ་མཐོང་རེད་མ་གཏོགས་ཟླ་ཁ་སང་མེད་པ་མ་རེད་བ། ད་དེ་རིགས་པ་དེ་བཏང་ཆོག་རེད་བ། དེ་ཡིན་ན་ཁོ་ཚོ་ལ་བཤད་ཚར་རག་གི་མ་རེད་བ། རེད་བ། འོ་དེ་ནང་བཞིན་དེ་རིགས་པ་དེ་ཕར་ཁེགས་པ་བྱས་ནས་སོ་སོ་ལ་རྣམ་རྟོག་སྐྱེ་གི་མ་རེད། སོ་སོ་ལ་རྣམ་རྟོག་སྐྱེས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་ལོག་ལྟ་སྐྱེ། དཔེར་ན་མཛོད་ལས་བཤད་པའི་དེ་ནས་འཇིག་རྟེན་ཆགས་ཚུལ་དེ་ཐེ་ཚོམ་ཟ་ནས་ཨ་བ་ཨ་ཡིན་མིན་ན་བསམ་བསམ་ན་དེ་གསང་བ་འདུས་པའི་སྒྲུབ་བྱེད་གང་ག་བརླག་འགྲོ། རེད་བ། ང་ཚོ་རྫུ་འཕྲུལ་བཤད་དང་དེ་རྣལ་འབྱོར་མ་དང་དེ་སྒྲུབ་བྱེད་སྦྱང་གཞི་བཤད་རེད་བ། གཞི་ལམ་གཞི་ལམ་འབྲས་གཞི་ཟེར་མཁན་དེ་སྣོད་བཅུད་གཏན་ལ་ཕབ་ནས་ཞི་བདེ་གཏན་ལ་ཕབ་དགོས་རེད་བ། དེ་བས་ངོ་མ་ཟིན་ནས་དེ་བས་སྦྱང་བྱ་ལམ་གཏན་ལ་ཕབ་དགོས་རེད་བ། དེ་སྦྱང་གཞི་ལ་ཐེ་ཚོམ་ཟ་ན་སྦྱང་བྱ་ཡོང་ཡ་ཡོད་མ་རེད། སྦྱང་བྱ་ལམ་ཡང་ཡོང་ཡ་ཡོད་མ་རེད། གཞི་ལམ་འབྲས་གསུམ་གཅིག་ལས་གཅིག་བརྟེན་ནས་ཡོང་དགོས་ཡོད་རེད། དེ་ལ་ཐེ་ཚོམ་ཟ་ན་དེ་ནི་ལོག་ལྟ་གཅིག་གི་ཡ་ཡོང་འདུག་བ། དེ་དང་ཁོ་རང་མཐོང་བ་ལྟར་དུ་ཡོད་དགོས་མ་རེད་བ། སེམས་ཅན་ལ་མེད་པ་མཐོང་ཚུལ་ཡོད། དེ་དང་དེ་ལས་སུ་བཏང་ནས་དྲན་ནས་མ་གཏོགས་ཡང་དེ་རིགས་པ་མགོ་ལྷག་ཏུ་ཚུགས་ཨ་བ་དེ་འདྲ་ཡིན་ན་དེ་ཚོ་ཅན་ཡིན་གྱི་མ་རེད། ད་དེ་ཚོ་ད་ངས་འདི་བཤད་ངས་བཤད་ཐུབ་ཀྱི་མ་རེད་བ། བཤད་ན་རིགས་པ་བཏང་ནས་བཤད་ཐུབ་ཀྱི་མ་རེད། ཁྲག་ཁུ་ཡོད་རེད། ཁྲག་ཁུ་བཤད་ན་རང་ཁྲག་ཁུ་བཤད་དགོས་རེད། རིགས་པ་དང་རིགས་པ་བཏང་ནས་དེ་བཏང་ཐུབ་ན་དེ་ནི་དངོས་གནས་དྲང་གནས་ཀྱི་ཕན་ཐོགས་རེད། རང་ལ་ཡང་ཕན། མི་ལ་ཡང་ཕན། མི་གཞན་མི་ཚོ་བཤད་དགོས་ཡ་ཡོད་མ་རེད། ཤེས་རིག་པ་ཚོ་བཤད་སྐྱེ་བ་སྔ་ཕྱི་ཡོད་མ་རེད། རྟག་པ་རེད་ཟེར་གྱི་ཡོད་རེད། རྟགས་གསལ་ས་གཅིག་བཏང་ཐུབ་མ་རེད། དཔལ་ལྡན་ཆོས་གྲགས་བཏང་ཐུབ་ཡོད་མ་རེད། རྩ་བ་ལས་བརྩི་ཐུབ་ཡོད་མ་རེད། ཁོ་ཚོ་ཁས་ལེན་རེ་བྱེད་ཡོད་མ་རེད། རིགས་པ་ལ་གནས་ནས་རིགས་པ་གློད་ནས་ཁོ་ཚོ་ཨུ་ཚུགས་བྱེད་ཀྱི་རེད་བ། ཨོ་དེ་རེད། ད་ལྟ་བ་བརྩི་ཐུབ་ཡོད་མ་རེད། ད་ལྟ་བ་འདུག་ཨ་རེད། སངས་རྒྱས་བཅོམ་ལྡན་འདས་མེད་པ་བརྩི་ཐུབ་ཡོད་མ་རེད་བ། ཨོ་དེ་རེད། མ་གཏོགས་ཀྱི་བརྩི་ཐུབ་ཡ་ཡོད་མ་རེད། འདི་བྱས། དེ་དང་བརྗོད་བྲལ་ལྷན་ཅིག་སྐྱེས་ཟེར་མཁན་དེ་རྟོག་གེ་པ་རྙེད་ཡ་ཅིག་ཡོད་མ་རེད་ཟེར་གྱི་ཡོད་ད། ཨོ་ཡ། དེ་དང་བླ་མའི་རྣལ་འབྱོར་ཚུལ་བཞིན་བྱས་བསོད་ནམས་བསགས་དགོས་ཡ་དེ་རྒྱ་ཆེན་པོས་ག་ཚོད་དགོས་རེད་ད། རྟོགས་པ་རྒྱུད་ལ་སྐྱེ་བ་ལ་ངེས་པར་དུ་དེ་དགོས་ཀྱི་ཡོད་ཡིན་མོད། ཞེས་གསུངས་པ་ལྟར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། རང་སེམས་ལྷན་ཅིག་སྐྱེས་པའི་ཡེ་ཤེས་རྟོགས་དགོས་ཟེར་བ་དེ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རང་སེམས་ལྷན་ཅིག་སྐྱེས་པའི་ཤིན་ཏུ་གཉུག་སེམས་ཕྲ་མོ་དེ་ངོ་ཤེས་དགོས་ཀྱི་ཡོད་རེད། དེ་གི་ངོ་ཤེས་དེ་ངོས་ཟིན་པའི་ཐོག་ནས་དེ་གི་སྟོང་པ་ཉིད་རྟོགས། དེ་སྒྲིབ་པ་ངོས་ལ་སོང་ནས་དེ་སངས་རྒྱས་དགོས་ཀྱི་ཡོད་རེད། དེ་ལྟ་བུའི་རང་སེམས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། རྟོག་གེ་པ་རིགས་པས་བཙལ་ནས་རྙེད་ཀྱི་མ་རེད། ཕྱི་རོལ་པས་དེ་ནི་ཚན་རིག་གིས་རྙེད་ཀྱི་མ་རེད། འོ་ན་ག་རེས་རྙེད་ཀྱི་རེད་ཟེར་ན་བླ་མའི་ཁོ་ནའི་བཀའ་དྲིན་ལ་བརྟེན་ནས་རང་གི་བསོད་ནམས་བསགས་པ་ལ་བརྟེན་ནས་དེ་ནི་དེ་དངོས་སུ་བྱ་དགོས་ཀྱི་རེད་མ་གཏོགས་ཐབས་གཞན་གང་ཡང་ཡོད་མ་རེད། འོ་དེ་དེ་ཧ་གོ་དགོས་རེད་བ། ད་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་གལ་ཆེ་ཤོས་ཅིག་རེད། ང་རང་ཚོ་མ་རྩ་སྟོང་པ་ནས་དེ་ཚོ་མ་གོ་ན་ཡང་ནང་ཤེས་ཤིག་ན་གོ་ཡོང་གི་རེད་བ། བསོད་ནམས་ཡག་པོ་བསགས། བསོད་ནམས་མ་བསགས་ནས་མ་དཔེར་ན་སྟན་ཐོག་མེ་ཏོག་རྣམ་པ་ལྟ་དེ་ན་ཆུ་ལ་ཡག་པོ་བླུགས་ཤིང་བྱས་བྱས་པ་ཕྱིན་ན་ཡང་ན་ས་མེ་ཏོག་ཁྲ་ཏིང་ཟེར་ཡང་མ་ཀ་ད་ཤ་ཡོང་གི་རེད་བ། དེ་བཞིན་བཞིན་ཡོད་ཀྱང་མེ་ཏོག་གཅིག་དགོས་བསམ་བསམ་དེ་མེ་ཏོག་ནང་ཆུ་མ་བླུགས་ནས་དུས་ནམ་ཡང་མེ་ཏོག་སྐྱེ་ཡ་ཡོད་མ་རེད་བ། འོ་དེ་དུས་ནང་བཞིན་འོ་ཡ། ཚོགས་བསགས་སྒྲིབ་སྦྱང་བྱེད་འོ་ཡ། བླ་མ་ལ་དད་པ་ཡག་པོ་བྱེད། ཚོགས་བསགས་སྒྲིབ་སྦྱང་བྱེད་ཧང་ཨོང་སོང་བ་འདི་རང་ལས་དང་པོ་བྱེད་ཐུབ་ཡག་དེ་ཡག་པོ་བྱས་སོང་ན། དེ་ནི་དེ་ཡག་པོ་བྱེད་རྒྱུད་དུ་སྨིན་སོང་ན་དེ་ནི་དངོས་གནས་དྲང་གནས་ཀྱི་དཔེ་ཆ་ལ་བཤད་པ་ནང་བཞིན་གྱི་རྟོགས་པ་རྒྱུད་ལ་སྐྱེ་རྒྱུ་ཅིག་ཡོང་གི་ཡོད། འོ་ཡ། དེ་རྟོགས་པ་ཡང་ཚོགས་བསགས་དེ་ཡང་ན་དེ་ནས་རྟོགས་པ་དེ་ཡང་ན་ག་རེ་ཟེར་ཚོགས་བསགས་སྒྲིབ་སྦྱང་ལ་དགོས་རེད། འོ་ཡ། དེ་འདུག་བ། ང་ཚོ་གལ་ཆེ་ཤོས་ཚོགས་བསགས་སྒྲིབ་སྦྱང་དེ་རེད་ཀྱང་དེ་སང་ལས་དང་པོ་བྱས་ཚར་དུས་ཁ་ཡོད་ལག་ཡོད་རྒྱལ་བ་རིན་པོ་ཆེ་གསུངས་ནང་བཞིན་ཁ་ཡོད་ལག་ཡོད་དེ་ད་ཚོགས་བསགས་སྒྲིབ་སྦྱང་ལ་རག་ལས་ཡོད། ཚོགས་བསགས་སྒྲིབ་སྦྱང་དེ་ལས་ཡོད་ན། ཚོགས་བསགས་ཡག་གི་ཞིང་དེ་ལས་པས་ག་ཟེར་མཆོག་ཏུ་གྱུར་པ་བླ་མ་དེ་ཡིན་པས། བླ་མའི་ཡིན་ཡང་ག་རེ་ཟེར་ན་འདི་ར། གང་གིས་བ་སྤུའི་བུ་ག་ཇི་ཙམ་ཡང་། བདག་འདྲའི་བསོད་ནམས་ཞིང་དུ་ལུས་ངག་ནི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་རོ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་མཆོད་པ་ལས་བླ་མའི་བ་སྤུ་ཁུང་བུ་གཅིག་མཆོད་པ་བསོད་ནམས་མཐིལ་ཟེར་གྱི་ཡོད་རེད། དེ་དང་སངས་རྒྱས་ཐམས་ཅད་མཆོད་པ་ལས་བླ་མའི་མཆོད་པ་ཕན་ཆེ་ག་རེ་རེད་ཟེར་ན། བླ་མན་ངག་རབ་ཏུ་གཏད་ཡོད་ཕྱིར་ཟེར། སངས་རྒྱས་ཐམས་ཅད་ཀྱི་རང་ལས་དངོས་ཀ་ས་དགེ་བཤེས་གཉེན་བཤེས་གཏད་ཡོད་མ་རེད་བ། བཀའ་དྲིན་ཆེ་བའི་སྒོ་ནས་ནན་ཏན་ལས་ཆེ་ཆུང་ཡོད་མ་རེད་དེ། བཀའ་དྲིན་ཆེན་པོ་ཡིན་ཙང་དེ་ལས་ཕུལ་ན་སངས་རྒྱས་ཐམས་ཅད་ཐུགས་མཉེས་ཡོང་རེད་ཟེར་བ། སངས་རྒྱས་ཀྱིས་ཁོ་རང་གི་སྐུ་ཚབ་རྣམས་བཏང་ཡིན་ཙང་དེ་ལས་ཕུལ་ན་སངས་རྒྱས་ཐམས་ཅད་ལ་ཕུལ་ཕན་ཐོགས་ཀྱི་ཡོད་རེད། འོ་དེ་སངས་རྒྱས་ལ་ཕུལ་ན་ཕུལ་བའི་ཕན་མ་གཏོགས་བཞེས་པའི་ཕན་ཡོད་མ་རེད། བླ་མ་ལ་ཕུལ་ན་བཞེས་པའི་ཕན་ཡོད་རེད་ཟེར། འོ་དེ་ཟེར་གྱི་ཡོད་རེད་ཡ། ཅི་བཤད་འདི་ནི་ཕྱི་རྒྱལ་ལ་དེ་འདྲ་བཤད་འདི་བཤད་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། ག་ཚོད་ཅིག་དེ་འདྲ་བཤད་ཀྱི་འདུག་ཨ། བླ་མ་ཁོ་རང་ལ་ཕུལ་ཤོག་ཟེར་གྱི་ཡོད་རེད་ཟེར་ས་ནས་དྲན་འགྲོ་གི་རེད་ཟེར། རེད་བ། དེ་དྲན་གྱི་ཡོད་རེད་དེ། དེ་མ་གོ་བ་གོ་ལོག་བྱས་ནས་དེ་འདྲ་དྲན་གྱི་ཡོད་རེད་བ། བྱས་ཙང་། རང་དེ་བླ་མའི་དགེ་བའི་བཤེས་གཉེན་བཤད་མི་ཆོག་འཆི་བ་མི་རྟག་བཤད་མི་ཆོག་ཟེར་གྱི་ཡོད་རེད། དེ་ཟེར་ན་ཆོས་ཀྱི་སྙིང་པོ་སྙིང་པོ་དེ་བཤད་མ་ཆོག་དེ་ཆོས་ཡོད་མ་རེད་ད། ཆོས་བཤད་པ་ལ་འཆི་བ་མི་རྟག་རྒྱུད་ལ་སྐྱེ་བ་འཇིག་རྟེན་ཕྱི་མའི་ཕན་ཆད་དོན་དུ་གནས་དགོས་ཀྱི་ཡོད་རེད། ཆོས་ཀྱི་ཐོག་མར། གཞན་དག་གི་ལྟ་བ་ཐམས་ཅད་མངོན་མཐོ་སེམས་ཅན་རྩ་བའི་བླ་མ་དེ་རེད་བ། དེ་ནི་ནི་མེད་ན་དེ་ད་ག་དེ་འདི་ཆད་ཚར་རེད་བ། དེ་ཆད་ཚར་རེད། དེ་འདྲ་རང་ཡིན་ས་མ་རེད་བ། དེ་བཤད་མི་ཆོག་ཅེས་མ་རེད། བཤད་ཀྱི་བཤད་མ་བཤད་ཐབས་ཡོད་མ་རེད། ནང་པ་སངས་རྒྱས་པའི་བྱེད་ངན་འདོད་སངས་རྒྱས་གོ་འཕང་སྒྲུབ་ངན་འདོད་ན་སངས་རྒྱས་ཀྱི་བཀའ་བཞིན་འཇུག་དགོས་རེད་མ་གཏོགས་དེ་ཁོ་རང་བླ་མ་ཁོ་རང་གསུང་གསུང་བ་མ་རེད། དེ་ཡོད་མ་རེད། དེ་དགོས་ཡ་དེ་སངས་རྒྱས་ཀྱི་རྒྱལ་བ་རྡོ་རྗེ་འཆང་གིས་གསུངས་ཡོད་རེད། རྒྱལ་བ་རྡོ་རྗེ་འཆང་གི་རྗེས་སུ་འབྲང་སེམས་ཅན་ལ་འདོད་ནས་འདོད་མ་འདོད་ན་དེ་ཉན་དགོས་རེད། མ་འདོད་ན་རྒྱལ་བ་རྡོ་རྗེ་འཆང་གི་བཀའ་སངས་རྒྱས་ནང་པའི་སངས་རྒྱས་ཀྱི་བྱེད་སུ་གཅིག་གིས་བྱེད་ཞུ་ས་དེ་ཡོད་མ་རེད། བྱེད་དགོས་ཡ་ཡོད་མ་རེད། བྱེད་ལུགས་མང་པོ་ཡོད་རེད། སོ་སོ་བྱེད་ལུགས་ག་ད་འདོད་མེད་རེད། རང་འདོད་ག་ད་བྱེད་དུས་བྱེད་ལུགས་ག་ད་ཇི་ལྟར་རང་མེད་རེད་བ་ཡ། ཅི་ཚད་དེ་ནི་ཅི་ཡང་ཡོད་མ་རེད། ཅི་ཞུ་གི་ལ་ཡོད་ཅི་བྱེད་དུ་ནང་པའི་སངས་རྒྱས་པ་ལ་བྱས་ཞུ་གི་ཡིན་སོང་ན། སངས་རྒྱས་ཀྱི་འདི་ཅི་བྱེད་ཟེར་ཡ་དེ་མ་བཅོས་ན་མི་འགྲིག་གི་མ་རེད། དཔེར་ན་རྒྱ་གར་མི་སེར་བྱེད་མཁན་རྒྱ་གར་ཕྱིན་དགོས་ཀྱི་རེད། དེ་རྒྱ་གར་མི་སེར་མ་བྱེད་མཁན་མ་འདས་ནི་རྒྱ་གར་མ་གཏོགས་པ་ག་པར་འགྲོ་ནས་ཡོང་འདུག་དེ་ལུང་པ་དེ་ན་འགྲོ་ན་དེ་ཕྱིན་དགོས་ཀྱི་རེད་མ་གཏོགས་གཞན་བྱེད་ས་ཡོད་མ་རེད་བ། ད་དུང་བ་དེ་ནང་ཡོད་རེད། དེ་ཁོ་རང་ཚོ་མ་འདོད་ནས་འདུག་བྱུང་རེད་ཟེར་ངས་དེ་འདྲ་བཤད་ཀྱི་བྱུང་། ཨ་ཡ་ངས་ཁྱེད་རང་ཚོ་ཡིན་གྱི་མ་རེད་ཟེར་དེ་ངས་ལས་དགོས་ཀྱི་ཡོད། ང་ལས་དགོས་ཀྱི་རེད། ཁྱེད་རང་ཚོས་དགོས་ཀྱི་མ་རེད་དེ་ཅི་བསམ་པ་གཏོང་རྒྱུ་ཡོད་མ་རེད་ཟེར། སངས་རྒྱས་བཤད་པ་དེ་བཤད་དགོས་རེད། བླ་མ་བཤད་ཡ་དེ་ག་རེ། རྒྱལ་བ་རྡོ་རྗེ་འཆང་གིས་བཤད་པ་དང་རྗེ་རིན་པོ་ཆེ་དང་རང་རང་གི་རྩ་བའི་བླ་མ་བཤད་པ་དེ་མ་བཤད་དགོས་ཀྱི་རེད། དེ་ལས་སྒྲོ་བཏགས་ཆོག་གི་མ་རེད། དེ་ནང་ལོག་པ་བཤད་ནས་ཡང་ཆོས་རེད་ཡོད་མ་རེད། ད་རང་མ་དགོས་པ་ནོར་བ་ཡོང་སྲིད་བཤད་ཅིག་དེ་ནི་དེ་མ་ཤེས་པ་ད་ཐུག་ད། དེ་རེད་མ་གཏོགས་ཅིག་གི་གཞན་དེ་ལ་བཤད་ཆོག་གི་མ་རེད། དེ་རྩ་བ་ཅན་མ་གཏོགས། ཕོ་མོ་ཡང་དེ་དུས་དུས་ཀྱི་བླ་མའི་བཀའ་ལ་བརྩི་དགོས་ཀྱི་ཡོད་རེད། འོ་དེ་རེད། འོ་དེ་དེ་འདྲ་བཤད་དགོས་ཀྱི་ཡོད་རེད། དེ་མ་གཏོགས་ང་བྱེད་ཀྱི་མེད་ད་ཁོ་བྱེད་ཀྱི་རེད་ཟེར་བཤད་ནི་དེ་ནི་འགྲིག་གི་མ་རེད་བ། བྱང་ཆུབ་སེམས་དཔའ་གསུང་གི་ཡོད་རེད་ད། ཡང་མི་སུ་ཞིག་རེད་ད་ངས་བྱེད་ཀྱི་ཡོད་ཙང་ཁྱེད་རང་ཚོ་ལ་བཤད་ཀྱི་མེད་ད། ཆོས་བྱེད་མཁན་དེ་འདྲ་བྱེད་དགོས་རེད། ང་མ་བྱེད་ཁྱེད་རང་མ་བྱེད་ཟེར་བསྟན་བཤིག་རེད་གསུངས་རེད། འོ་དེ་ནང་བཞིན་ངས་བྱེད་ཐུབ་ཀྱི་མེད་ཁྱེད་རང་མ་བྱེད་ཟེར་བསྟན་བཤིག་རེད་བ། ད་སྒྱིད་ཁུག་ཚོ་ཡོད་ན་དེ་ག་རེད་བ། ད་ཚོགས་གཏམ་བཏང་དུས་ད་ཁོ་རང་ཚོ་ད་ཞེ་པོ་འགའ་བྱེད་བ་ཡིན་མདོག་མདོག་བཤད་ཀྱི་ནས་ཚོགས་གཏམ་བཏང་དགོས་རེད་བ། ད་ཞེ་པོ་བྱེད། སྔ་མོ་ཅིག་ཚོགས་གཏམ་ནི་ང་ཚོགས་གཏམ་ག་རེ་བཏང་དགོས་རེད་ཟེར་གི་རེད། དེ་ཁྱེད་རང་སྔ་མོ་ག་རེ་བྱེད་དགོས་ན་དེ་བྱེད་མི་ཤེས་ཟེར་ལབ་ཤོག་ཟེར། ཏག་ཏག་རེད་ཀྱི་རེད། ཁོ་རང་ཅང་བྱེད་ཚད་གང་ག་བྱེད་མི་ཤེས་ཟེར་ལབ་རེད། དེ་ཁོ་ཏག་ཏག་རེད་གི་རོ། ཁོ་རང་ཆགས་འདུག་ཨོ་དེ་སུ་ན་ཡིན། ཅི་རེད་རེད། དངོས་གནས་དྲང་གནས་ཨོ་དེ་དེ་འདྲ་ཞིག་ཡིན་པ་རེད། ཨོ་ཡ། ཤེས་པ་ཙམ་མ་རེད། མ་གཞི་དེ་ཐོས་བསམ་སྒོམ་གསུམ་ཟེར་མཁན་དེ་གལ་ཆེན་པོ་ཡོད་རེད། བླ་མའི་བྱིན་རླབས་དད་མོས་ལ་རག་ལས། ཨ་ནི་བླ་མ་ལ་བྱིན་རླབས་འཇུག་མ་འཇུག་དེ་ག་རེ་ཟེར། བླ་མ་ཁོ་རང་གི་ངོས་ནས་ཡང་དེ་ཆོས་ཅན་རེད་པས་ཟེར་དེ་ཡང་མ་རེད། སློབ་མའི་ངོས་ལ་དད་པ་ཡོད་མེད་རེད་ཟེར། སློབ་མའི་ངོས་ལ་དེ་ནི་ཆོས་སྐྱོང་དུ་ན་རྗེས་གསུང་གི་ཡོད། ང་ལ་གདུང་འདྲིར་འདུ་ཤེས་བཞག་ནས་ང་གདུང་འདྲིའི་བྱ་བ་བྱེད་ཀྱི་ཡིན། ང་ལ་བླ་མའི་གི་འདུ་ཤེས་བཞག་ནས་ང་བླ་མའི་གི་བྱ་བ་བྱེད་ཀྱི་ཡིན། ང་ལ་ཡི་དམ་གྱི་ག་ས་འདུ་ཤེས་བཞག་ནས་ང་ཡི་དམ་བྱ་བ་བྱེད་ཀྱི་ཡིན་ཟེར་འདི་ཆོས་སྐྱོང་བོད་འདི་འདི་གསུང་གི་འདུག་བ། དེ་ག་རང་རེད་བ། དཔེར་ན་བླ་མའི་ཁོ་རང་ལ་ཐ་མལ་པ་མ་གཏོགས་འདུ་ཤེས་མེད་ན། ག་ས་དེ། ཁྱེད་ཚོས་འདུ་ཤེས་དེ་ལ་ཐ་མལ་པའི་ཡ་དེ་མ་གཏོགས་ཁོ་ལ་སྦྱར་གི་མ་རེད། སློབ་མ་དེ་ལ་དཔེ་སངས་རྒྱས་ཉན་ཐོས་ཀྱི་འདུ་ཤེས་ཡོད་ན་ཉན་ཐོས་ཀྱི་བྱིན་རླབས་ཅིག་ཡོད། བྱང་ཆུབ་སེམས་དཔའི་གི་འདུ་ཤེས་བྱང་ཆུབ་སེམས་དཔའི་གི་འདུ་ཤེས་ཁོ་ཡོད། སངས་རྒྱས་ཀྱི་འདུ་ཤེས་བཞག་ན་སངས་རྒྱས་ཀྱི་བྱིན་རླབས་འཇུག་ཟེར་རོ་དེ། དཔེར་ན་ཆུ་ཚོད་ལས་རིང་བསྲེལ་མཐོང་ཟེར་ན་ཡིན། དཔེ་སྔ་མོ་མི་གཅིག་བཤད་ར་བ། ང་ལ་ཕྱག་འཚལ་ས་དེ་ནི་ཁྱེད་རྒྱ་གར་ལ་འགྲོ་ན། སྒྲ་བསྟན་པ་ལ་རིང་བསྲེལ་ཁྱེར་ཤོག་ཟེར། དེ་ཁོ་མ་འགྲོ་དེ་བརྗེད་སོང་རེད། མ་འགྲོ་དེ་ཁང་བདག་རེད་ད་ཨ་མ་ལ་ཕྱག་འཚལ་ས་ཅིག་སྤྲད་དགོས་ས་ཁྱི་རུ་ཅིག་ཡོད་ཡིན་པ་རེད། ཁྱི་མགོ་དེ་ཁྱི་དུ་རུ་ཚུར་དེ་ཁྱི་རེད། ད་ཅི་ལ་ཡོད་གཏོང་དེ་ཨ་མ་ང་ཕྱག་འཚལ་ཡ་ཁྱི་ཡིན་ཡོད་པས་ཟེར། ཡོད་ཡོད་ཡོད། སྒྲ་བསྟན་པ་ཚེ་ཡིན་ད་ཟེར་སྐད་པ་རེད། ད་ནོ་སོང་ཅིག་དེ་ཨ་མ་དེ་ཡིན་པ་རེད་སང་སྒྲ་བསྟན་པ་ཚེ་ཡིན་ཕྱག་བྱས་ནས་ཕྱག་འཚལ་ནས་དེ་ནི་རིང་བསྲེལ་མཐོང་རྒྱ་དང་དེ་འདྲ་བྱེད་དགོས་གཞན་ལ་ཞུ་ནས། རང་ལས་མོས་པ་གང་ལ་མོས་པ་རྩེ་གཅིག་པ་དེ་ཡིས་འདི་རྣམས་ཐོབ་པར་འགྱུར་ཟེར་བ། དེ་ག་ནང་བཞིན་འོ་ན་ད་ཚངས་པ་ལས་ཀྱང་ལྷ་རི་བ། ལྷ་རི་ག་ས་ལྷ་རི་བ་བུ་མོ་ལྷ་ལས་མི་སྐྲག་ཟེར་རིང་ཚུལ་དཔེ་བཤད། དཔེར་ན་ལྷ་རི་བ་བཟང་ངན་ནས་ཁོ་རང་གཡོ་སྐུ་བྱེད་མཁན་དེ་འབག་དང་བཟུང་ནས་ཁོ་ཞིག་གི་མ་རེད་བ། ཁོ་རང་ནང་འདི་ཟེར་གཅིག་གཡོ་བྱེད་དེ་ཟེར་ཤིང་རྟ་འདི་ལྷ་མོ་ཟེར་ཟེར་ཡོད། དེ་ཡང་ཅན་ཡང་ཁོ་གཡོ་སྐུ་ཅན་གྱི་པ་ཕ་བུ་མོ་ཅིག་ཡོད་ཡིན་པ་རེད། ཧེ་ཧེ། ཟེར། ནི་ང་ཚོ་པཱ་ལགས་ཆེན་མོ་བཞག་རེད་བཞག་བཟོས་བཞག་རེད། ལ་དེ་ལ་མོ་མ་རེད། ལ་རེད། ཧོ་དེ་སུ་ནོ། རེད་བ། དེ་འདྲ་སུ་མཐོང་དེ་འདྲ་ཅིག་མ་མཐོང་ཆོག་མ་ར་ཁོ། མེད་དཔལ་ལྡན་ལྷ་མོ་དཔལ་ལྡན་ལྷ་མོ་དངོས་གནས་རེད་ན་ཅི་ཟེར་ཅི་ཟེར་དཔལ་ལྡན་ལྷ་མོ་མངོན་སུམ་མཇལ་གི་རེད་བ་ད། གཞན་ལ་ནི་འཇུག་གི་ཡོད་རེད་བ། འོ་ཡ། ཙེ་ད་ལྷ་མོ་བུ་མོ་འབག་ལས་མ་སྐྲག་ཏུ་པི་ཡོང་བ་སོ་དེ་དེ་བྱས་ཙང་། དེ་སུ་ནི་མ་རེད། རང་གི་མོས་པ་ཚུལ་བྱེད་ཡ་དེ་འདུག་བ། དེ་ནི་ང་ཚོ་ཆུ་ལ་བླུགས། ཝང་ལ་བླུགས། རྟ་ལ་བླུགས་དེ་དེ་ནི་དད་པ་ཞེ་དྲག་བྱེད་གི་ན་མངོན་སུམ་བྱེད་མཁན་འདུག་བ། སུམ་བྱེད་པ་རེད་ཟེར། དད་པ་ཡོད་ཁོ་རང་ལ་དད་པ་ཡོད་ན་སུམ་བྱེད་པ་རེད་མ་དད་པ་མེད་ན་སུམ་བྱེད་ཡ་ཡོད་མ་རེད། བྱས་ཙང་དད་པ་ཡོད་དངོས་གནས་རང་རེད་བསམ་ནས་དེ་ནི་དངོས་གནས་དྲང་གནས་དེ་ལ་ཞུགས་ནས་སུམ་བྱེད་མཁན་ཡོད་ཡ་དེ་ནི་བྱིན་རླབས་ཆེན་པོ་རེད་གི་ཡོད་རེད་བ། ད་དེ་ག་ནང་བཞིན་སངས་རྒྱས་ལ་མཁྱེན་པ་ནི་ཡོད། རེད་བ། རང་གི་དགེ་བའི་བཤེས་གཉེན་སངས་རྒྱས་དངོས་ཡིན་ས་དེ་བས་སངས་རྒྱས་དེར་ཞུགས་ཡོང་རེད། དཔེར་ན་ང་ཚོ་ལྷ་ཕེབས་དུས་དེ་ག་དང་གདུང་རྒྱུད་དེ་ཚོ་ཡང་ལྷ་སེམས་ཅན་བླ་མ་ནི་ཕེབས་ཤེས་ཀྱི་འདུག་བ། དེ་སངས་རྒྱས་ཐམས་ཅད་མཁྱེན་པ་རེད། ཐུགས་ཐུག་ནི་ཡོད་མ་རེད། གང་ཡང་ཡོད་མ་རེད། རང་གི་སངས་རྒྱས་རེད་སངས་རྒྱས། དེ་ངོ་རང་ལྟ་ཙམ་རེད། སངས་རྒྱས་སྣང་ཆེན་མེད་པའི་ས་ཕྱོགས་མེད་ཟེར་མཁན་དེ། དེ་རིག་པ་ཡག་པོ་རེད་བ་དངོས་གནས་བྱས་ན། དེ་ཡང་མི་ཆུ་གོ་ལོ་དེ་ཡང་ཕྱིའི་ཁ་ན་ཡོད་ཨ་ཐག་ཟེར་ཡང་སངས་རྒྱས་ན་ཡོད་ཨ་ཐག་ཟེར་ཚུལ་མ་རེད། དགེ་བཤེས་ནི་རྒྱུད་ལ་ཡོད་ཨ་ཐག་འདོད་ཟེར་གི་རེད། དགེ་བཤེས་ནི་ཁོམ་པ་ན་ཡོད་ཨ་ཐག་འདོད་ཟེར། དགེ་བཤེས་ནི་ཕྱག་འཚལ་སངས་རྒྱས་ཕྱག་འཚལ་འདོད་ཟེར་གི་རེད་བ། ཡོད་དེ་རེད། བྱས་ཙང་། དཔེར་ན་འདི་དཀོན་མཆོག་ཡུལ་རིམ་གྱི་དཀོན་མཆོག་དེ་ལ་སངས་རྒྱས་ཡོད་ཡོད་ཟེར་གི་རེད་བ། དེ་ཡུལ་རིམ་གྱི་ངོ་ཡོད་སངས་ཕྱག་འཚལ་ནི་འཚལ་ནི་རེད་བ་དེ། དེ་ཟེར། དེ་ནི་མོས་གུས་ལ་རག་ལས་དེ། འོ་དེ་རེད། ཡ། ཇོ་བོ་རྗེ་ཡིས་ས་ད། ཆེ་ཆེན་གྱི་ཡོན་ཏན་ཆེ་ཆེ་ཐམས་ཅད། ཆེ་ཆེ་ཆུང་ཆེ་ཐམས་ཅད་བླ་མ་ལ་རག་ལས་པ་ཡིན་པས། ཁྱེད་བོད་པ་རྣམས་ལ་བླ་མའི་ཐ་མལ་ལས་འདུ་ཤེས་མེད་པ་ག་ན་ཅི་ཟེར་བ་དེ་གསུངས་ཡོད་རེད། དེ་ནི་གནས་མལ་ཇོ་བོ་རྗེ་དེ་རེད་ཤོད་རེད། ཡང་བླ་མ་ཡོད་ཡོན་ཏན་ག་འདྲ་ག་འདྲ་ཅིག་རེད་ཟེར། ཐེག་པ་ཆེན་པོའི་ཡོན་ཏན་ཆེ་ཆེ་ཆུང་ཆེ་གང་ག་བླ་མ་ལ་རག་ལས་ནས་ཅིག་ཅིག་དགོས་ཨ་རེད། བླ་མ་ལ་དད་པ་ཡོད་མེད་ཀྱི་ཅིག་རེད། ཁྱེད་རང་བོད་པ་ལ་བླ་མ་ཐ་མལ་པ་ལ་མ་གཏོགས་འདུ་ཤེས་མེད་པ་ཡིན་ཙང་དེ་ཡོན་ཏན་ག་ནས་ཅིག་རེད་ཅིག་གི་མ་རེད་བ་ཟེར། འགྲོ་སྟངས་པ་འདི་གསུངས་ཡོད་རེད། གནས་མལ་ཇོ་བོ་རྗེ། སོ་སོ་སྒྲིབ་སྦྱང་གི་ཞིང་ལ་བླ་མ་ལས་ལྷག་པ་མེད་དེ། སྤྱིར་བླ་མ་དང་སངས་རྒྱས་ལ་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་མེད་ཀྱང་བཀའ་དྲིན་གྱི་ངོས་ནས་སངས་རྒྱས་ལས་ཀྱང་ལྷག་པ་ཡིན་ཏེ། ཡོན་ཏན་ངོས་ནས་ཁྱད་པར་ཡོད་པ་རེད། བཀའ་དྲིན་ངོས་ནས་ཁྱད་པར་ཡོད་རེད། དགེ་བའི་བཤེས་གཉེན་ཡང་མང་པོ་སྤྱི་ཚོགས་མང་པོ་ཅིག་ཡོད་པའི་དབང་དུ་བཏང་ན་ཡང་རང་ལ་ཡང་བཀའ་དྲིན་ཆེ་ཆུང་ཡོད་རེད། ཡོན་ཏན་ཆེ་ཆུང་ཡོད་མ་རེད། བཀའ་དྲིན་ཆེ་བ་དེ་ལ་དད་པ་བྱས་ནས་གཞན་འཁོར་དེའི་འཁོར་དང་ཡོད་སུ་དང་དེ་དེའི་སྤྱོད་པ་ཡིན་སུ་དང་དེ། དཔེར་ན་ང་རང་ཚོ་བཀའ་དྲིན་ཆེ་ཤོས་ད་འཛམ་བུ་གླིང་ནང་ག་ས་བོད་གངས་ཅན་རེད། བཀའ་དྲིན་ཆེ་ཤོས་རྒྱལ་བ་ཐམས་ཅད་མཁྱེན་པ་རེད་བ། རྒྱལ་བ་ཐམས་ཅད་མཁྱེན་པ་ལས་ལྷག་དེ་བཀའ་དྲིན་ཆེ་བ་ཡོད་མ་རེད། ང་རང་ཚོ་ཆོས་དང་དེ་ནས་འདྲ་ཟང་ཟིང་སྒོ་ནས་བྱས་ན་འདྲ་ག་རེ་ཡི་སྒོ་ནས་བྱས་ན་ཡང་རྒྱལ་བ་ཐམས་ཅད་མཁྱེན་པ་ལས་ལྷག་དེ་ཅི་ཡོད་མ་རེད་བ། དེ་འདྲའི་ཅིག་གིས་རྒྱལ་བ་ཐམས་ཅད་མཁྱེན་པ་གི་དཔེ་ལེགས་པ་རྩིས་ཅིག་དང་དད་པ་བྱས་ནས། རང་གི་རྩ་བའི་བླ་མ་གང་ག་དེ་གི་སྤྱོད་པ་དེ་གི་རྣལ་འབྱོར་དེ་ལས་འདུས་པ་ཡིན་བསམ་བསམ་བྱས་ནས་དེ་ནས་དད་པ་བྱེད་ཀྱི་ཡིན་ན་དེ་ལས་ཡག་པོ་ཡོད་རེད། ཡ། དེ་རང་ལས་བ་དེ་ནས་བཀའ་དྲིན་ཆེ་ཆུང་དེ་ནང་ལས་ཡང་དགེ་བའི་བཤེས་གཉེན་བཀའ་དྲིན་ཆེ་ཆུང་ཡོད་རེད་བ། བཀའ་དྲིན་ཆེ་ཆུང་ཡོད། བཀའ་དྲིན་ཆེ་ཆུང་ཡོད་པ་ཡོད་ད་གུས་པ་ཆེ་ཆུང་ཡོད་རེད། རེད་བ། མཐོང་ལས་དེ་རེད། དེ་མ་གཏོགས་ཅིག་ཡོན་ཏན་ཀུན་ལ་ཆེ་ཆུང་བསམ་པ་བཏང་ཆོག་མ། ཡོན་ཏན་ངོ་བོ་གཅིག་རེད་བ། དེ། དེ་ཡིན་ན་སངས་རྒྱས་ཐམས་ཅད་ལས་འགོས་ཤཱཀྱ་ཐུབ་པ་བཀའ་དྲིན་ཆེ་ཟེར་གི་ཡོད་རེད། སངས་རྒྱས་1000་ཡོད་རེད། སངས་རྒྱས་1000་ཡོད་རེད་དེ་ང་ཚོ་སྐལ་བ་ཡོད་མ། སངས་རྒྱས་1000་གི་དེ་ནང་བསྟན་པ་ལ་མཇལ་རྒྱུ་རག་ཡོད་མ་རེད། ད་ལྟ་ཡག་ནས་ད་རེས་ཤཱཀྱ་ཐུབ་པའི་བསྟན་པ་ལ་རྗེས་ཟིན་པ་རེད། དེ་ཡིན་ན་སངས་རྒྱས་མང་པོ་ཕེབས་ཡོད་རེད། དེ་ཐམས་ཅད་ལས་བཀའ་དྲིན་ཆེ་ཤོས་དེ་ད་ལྟ་ཤཱཀྱ་ཐུབ་པ་ཡིན་ཟེར་གི་ཡོད་རེད། ད་ལྟ་ཤཱཀྱ་ཐུབ་པ་དེ་ནས་ཆོས་སྐུ་སྤྲུལ་སྐུ་ཕེབས་ཏེ་ང་རང་ཚོ་མར་བརྒྱ་ཕྲག་མང་པོ་རེད་ནས་ཡུལ་ལ་ཐེབས་པ་རེད། ནང་ལས་རྗེས་འཇུག་ཆོས་ཐོག་ཚོ་ནི་དེ་འདྲ་ཡོད་མ་རེད། དེ་མེད་པ་ལ་དེ་ནས་བས་མ་ཡོང་ནས་དེ་ང་རང་ཚོ་ལ་དེ་ནས་རི་བོ་དགེ་ལུགས་པ་ལ་ཞུགས་མཁན་ཅིག་ཡིན་ན། རི་བོ་དགེ་ལུགས་པ་ལ་བཀའ་དྲིན་ཆེ་ཤོས་དེ་ཁ་སང་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཡིན། དེའི་བསྟན་པ་ལ་ཞུགས་རྒྱུ་རག་ལ། སངས་རྒྱས་ཐམས་ཅད་ལས་ཀྱང་དེ་ནི་བཀའ་ཚོགས་རྗེ་བདག་ཉིད་ཆེན་པོ་བཀའ་དྲིན་ཆེ་དགོས། བཀའ་དྲིན་དྲན་དགོས། དེ་བྱས་ན་བྱིན་རླབས་མྱུར་དུ་འཇུག་དགོས། སངས་རྒྱས་ཐམས་ཅད་བྱིན་རླབས་འཇུག་དགོས། ཡོན་ཏན་ལ་ཁྱད་པར་ཡོད་མ་རེད་བ། འཕགས་པའི་པདྨ་འབྱུང་གནས་དང་རྗེ་བདག་ཉིད་ཆེན་པོ་གཉིས་ལ་ཡོན་ཏན་ལ་ཁྱད་པར་སྐར་མ་ལྔ་ཡོད་མ་རེད། ངོ་བོ་གཅིག་ཡིན་ནའང་རང་ལ་བཀའ་དྲིན་དང་རྟེན་འབྲེལ་དབང་གིས་རྗེ་བདག་ཉིད་ཆེན་པོ་གཙོ་བོ་བྱས་ནས། དེ་ལ་བྱས། འཕགས་པའི་པདྨ་འབྱུང་གནས་དེ་ཡི་སྤྱོད་པ་རྗེ་བདག་ཉིད་ཆེན་པོ་ཡིན་བསམ་བསམ་བྱས་ནས་རྗེ་བདག་ཉིད་ཆེན་པོ་རྣམ་པ་དེའི་བསྟན་པ་དེ་ལས་དེ་ནི་ག་ས་སྐུ་ཞབས་དང་དེ་འདྲ་བྱས་པ་ལ་བརྟེན་ནས་རྗེ་རིན་པོ་ཆེ་བསྟན་པ་ལ་ཞུགས་ནས་དེའི་བསྟན་པ་རྟོགས་པའི་རྒྱུད་ལ་སྐྱེ་གི་ཡོད་རེད། དེ་ག་ནང་བཞིན་དེ་ནང་ལས་ཀྱང་དེ་ནི་རང་གི་རྩ་བའི་བླ་མ་ཆོས་གང་ལས་ཐོབ་པ་དེ་བཀའ་དྲིན་ཆེ་དགོས། དེ་ཡི་དེ་ནི་བླ་མ་དེ་གཙོ་བོ་ལྟ་དགོས་ཡ་དེ་ཡིན་ཟེར། སྤྱིར་བླ་མ་ལས་དེ་ནི་སངས་རྒྱས་ཀྱི་སྐུ་མཚན་དཔེའི་གསལ་རྫོགས་ཀྱིས་སྤྲས་པ་དང་གསུང་ཡན་ལག་60་དང་ལྡན་པ་དེ་ཉིད་རང་ཉིད་ལས་དང་སྐལ་བ་དམན་པས་དངོས་སུ་མཐོང་ཐོས་སུ་མ་གྱུར་ལ། བླ་མ་དམ་པ་དེ་ནི་རང་ཅག་དང་ཚུལ་འཚམས་པའི་མཛད་པ་བསྟན་ཏེ། མཛད་པ་བསྟན་པ་རེད། དེ་བཀའ་དྲིན་ཆེན་པོ་རེད་ཟེར་གྱི་རེད། ད་སེམས་ཙམ་པ་སུམ་ཅུ་རྩ་གཉིས་ཀྱི་མཛད་པ་བསྟན་ན་ང་རང་ཚོ་མཇལ་གྱི་མ་རེད། དེ་མ་བསྟན་པ་སྟབས་ཡག་ཅང་ནི་ང་རང་དང་འདྲ་བ་ཅིག་བསྟན་ཡག་དེ་དཔེ་སངས་རྒྱས་ཀྱི་ཐབས་མཁས་ཆེན་པོ་ཞེ་པོ་ཅིག་གནང་བཞག་བཀའ་དྲིན་ཆེན་པོ་རེད་ཟེར་གྱི། སྐུ་དང་གསུང་དངོས་སུ་མཐོང་ཐོས་ཀྱི་ཡུལ་དུ་བྱེད་ཅེས་བྱ་བ། རང་གི་མཛད་པ་དེ་ནི་སྐུ་མཇལ་རྒྱུ་ཡོད་པ། གསུང་ཐོས་རྒྱུ་ཡོད་པ། དེ་ལས་ལོངས་སྤྱོད་བྱེད་རྒྱུ་ཡོད་པ་དེ་བཀའ་དྲིན་ཞེ་པོ་རེད། ཆེན་པོ་རེད་བསམ་བསམ་ཡུལ་དུ་བྱེད་ཅིང་། ཟབ་ཅིང་རྒྱ་ཆེ་བའི་གདམས་པ་དང་། སངས་རྒྱས་ཀྱིས་ཇི་ལྟར་བསྟན་པ་ལྟར། སངས་རྒྱས་དངོས་བཅོམ་ལྡན་འདས་ཕེབས་ནས་དེ་ལྷག་པ་སངས་རྒྱས་མེད་པ་ཅིག་གསུང་གི་འདུག་བ། ཟེར་བ་དེ་དེ་ཆོས་ཇི་ལྟར་ཇི་ལྟ་བ་བཞིན། བླ་མས་གནང་ཡང་སངས་རྒྱས་དངོས་སུ་མཇལ་ཡང་དེ་ལས་ཕན་ཆད་འགྲོ་རྒྱུ་མེད་ཅེས། དཔེར་ན་སངས་རྒྱས་དངོས་སུ་སེམས་ཙམ་པ་སུམ་ཅུ་རྩ་གཉིས་དཔེ་བྱད་བརྒྱད་ཅུ་སྤྲད་ན་ཡང་བླ་མས་གསུང་ཡ་དེ་མ་གཏོགས་སངས་རྒྱས་ལག་པ་ཡར་ཁྲིད་ནས་འགྲོ་ཡ་ཡོད་མ་རེད། ཡང་དེ་དང་པོ་ཆོས་འཁོར་བསྐོར་སྡུག་བསྔལ་འདི་སྡུག་བསྔལ་བདེན་པ་འཕགས་པའོ་ཟེར་དེ་འདྲ་གསུངས་ཡོད་རེད། དབང་པོ་རབ་པ་ཡིན་ད་བའི་ངོ་སོ་མ་སྤྲོས་ཤེས་ཤེས་དཔེ་བྱད་མང་པོ་བཤད་ཡོད་པ་རེད། དེ་ག་བཏང་དེ་ཁུར་ནས་སྡུག་བསྔལ་རེད། དེ་འདྲ་དེ་ཉམས་སུ་ལེན་ཤོག་ཟེར་ནས་བླང་དོར་བྱེད་ཤོག་ཟེར་ནས་ཁོ་རང་ཚོ་ཡོད་རེད་མ་གཏོགས་སངས་རྒྱས་ཕེབས་ནས་དེ་ལག་པ་ལེན་འགྲོ་ཡ་ཡོད་མ་རེད། དེ་ག་ནང་བཞིན་དེ་ལས་ལྷག་དེ་དེ་ནི། དགེ་བའི་བཤེས་གཉེན་གྱིས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ཇི་ལྟ་བ་བཞིན་དུ་བཤད་ཡ་དེ་ང་རང་ཚོ་ལ་དེ་བཀའ་དྲིན་ཆེན་པོ་རེད། དེ་ཡིན་ཟེར་ན་བཀའ་དྲིན་ཆེ་ཆུང་དེ་རེད། ཟབ་པ་དང་རྒྱ་ཆེ་དེ་ནི་ལམ་ཐམས་ཅད་པའི་སངས་རྒྱས་དེ་ལ་བཤད། དེ་ཡི་ཕྱིར་སངས་རྒྱས་ལས་ཀྱང་བླ་མ་བཀའ་དྲིན་ཆེ་ཟེར་བ་དེ་རེད། བཀའ་དྲིན་ཆེ་བའི་དབང་གིས་ཞིང་མཆོག་ཏུ་བྱས་ཏེ་བཀའ་དྲིན་ཆེན་པོ་ཡིན་ཙང་མཆོད་པ་ཕུལ་བ་འདྲ་གནོད་པ་བྱས་ན་འདྲ་ཞིང་དུ་མཆོག་ཏུ་བྱས་པ་རེད། གནོད་པ་བྱས་ན་སྡིག་པ་ཆེན་པོ། མཆོད་པ་ཕུལ་ན་བསོད་ནམས་ཆེན་པོ། བཀའ་དྲིན་ག་ཚོད་ཆེ་ནི་རང་ལ་བཀའ་དྲིན་ག་ཚོད་ཆེ་ན་དེ་ལ་ཕན་གནོད་བྱེད་པ་དང་ཕན་གནོད་ཆེན་འགྲོ། དེ་ཡང་ན་ང་རང་ལ་ཡོན་ཏན་གྱི་གཞི་གཞི་རྟེན་ལྟ་བུ་དེ་བླ་མ་ཡིན། བླ་མ་ཞེས་ཡོན་ཏན་གྱི་གཞི། རང་གི་ལུས་དང་ག་ཚོད་སྐྱེ་བའི་གཞི་འདི་རང་གི་དྲིན་ཆེན་ཕ་མ་ཡིན། ཕ་མ་རེད། ཕ་མ་ལ་གནོད་པ་དང་ཕན་གནོད་བྱས་ན་ག་ཚོད་སྡིག་པ་ཆེ། བསོད་ནམས་ཆེན་པོ་དང་གནོད་པ་བྱས་ན་སྡིག་པ་ཆེན་པོ་ཡོང་གི་ཡོད་རེད། དེ་དང་བཀའ་དྲིན་ཆེ་ཆུང་གི་དཔེར་ན། དེ་དེ་ཡིན། བཀའ་དྲིན་ཆེ་བའི་དབང་གིས་ཞིང་མཆོག་ཏུ་བྱས་ཏེ། དཔེར་ན་ཚེ་འདི་ལ་ལྟོས་ནས་ཕ་མ་བཀའ་དྲིན་ཤིན་ཏུ་ཆེ་བའི་དབང་གིས་འགྲོ་བ་གཞན་བསད་ན་སྲོག་གཅོད་ཀྱི་ལས་དང་ཟེར་བ་ཡང་། ཕ་མ་ཚེ་འདིར་བཀའ་དྲིན་ཆེན་པོ་ཡིན་ཙང་འགྲོ་བ་གཞན་བསད་ན། ཕ་མ་མ་ཡིན་པ་བསད་ན། ཚེ་འདིའི་ཕ་མ་མ་ཡིན་པ་བསད་ན་སྲོག་གཅོད་ཀྱི་ལས་མ་གཏོགས་བྱེད་ཀྱི་མ་རེད་བ། རང་གི་ཕ་མ་བསད་ན་མཚམས་མེད་ལས་བྱེད་ཀྱི་འདུག་བ། འོ་དེ་ཞིང་མཆོག་ཏུ་བྱས་པ་རེད། སྤྱིར་བཏང་ཕ་མ་མ་ཡིན་པ་བསད་ཀྱི་ཡོད་མ་རེད་དེ། ཚེ་འདི་ལ་ཚེ་ལུས་འདི་ཡི་ལུས་རྟེན་འདི་ལ་ལྟོས་ནས་བཀའ་དྲིན་ཆེ་བ་དེ་རེད། ལྟོས་ནས་དེ་ནས་ཚེ་འདིའི་ཕ་མ་བསད་ན་ཕ་མཚམས་མེད་རེད་འདུག་བ། འགྲོ་བ་གཞན་བསད་ན་སྲོག་གཅོད་ལས་མི་ཐུབ་རེད་ཀྱི་མི་འདུག་བ། དེ་ག་ནང་བཞིན་ཚེ་འདི་ལ་དེ་ནི་ཕ་མ་ལ་མཆོད་པ་ཕུལ་བའི་ལས་བྱས་ན་མཚམས་མེད་ཟེར་མཁན་ལས་ཆེན་པོ་རེད་བ། དེ་ལས་ལྷག་ཏུ་བསོད་ནམས་ཆེན་པོ་བསགས་ཡོད་རེད་བ། ད་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་དེ་ཡོད་མ་རེད། ད་ཕ་མ་ལ་ངོ་རྒོལ་བྱེད་ཡོད་རེད་བ། ངོ་རྒོལ་བྱེད། ཁ་ཉིན་སྤུ་གུ་ཁུ་ལ་ཁ་ཉིན་བཅོམ། ཕ་མ་ལ་ཁྲི་ལ་བཞག་ཡོད་མ་རེད། ཕ་མ་ལ་ངོ་རྒོལ་བྱེད་ཡོད་རེད། བྱེད་ཀྱི་འདུག་ཨ་ཁོ་ཚོ། བྱེད་ཡ་ལུགས་སྲོལ་ཁོ་རང་རྒྱ་ཆེ་གི་ལུགས་སྲོལ་དེ་ཡོད་རེད། རྒྱ་གར་ལ་ཡང་མིག་དཔེ་ཡག་པོ་ཡོད་རེད། ཕ་མ་ལ་སྔ་མོ་ཡིན་ནི། ཅོ་ནེ་ཟེར་ཡ་དང་ཕ་མ་ལ་ཕྱག་འཚལ་ཡ་དེ་འདྲ་ཡོད་རེད། ང་ཚོ་ནི་བོད་ལ་ང་རང་ཚོ་ཕ་མ་ལ་ཞེ་དྲག་ཡོད་རེད་བ། རང་གི་ཕ་མ་ལ་མ་བརྩིས་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་རྩ་བ་ནས་ནི་ཡོད་མ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་རང་གི་ཕ་མ། མ་ལས་བཀའ་དྲིན་ཆེ་བ་དེ་སེམས་ཅན་གཞན་ལ་ཁ་ཕར་ཕུད་དགོས་རེད་བ། དང་པོ་ཚེ་འདིའི་མ་ལས་བཀའ་དྲིན་ཆེན་པོ་ཅིག་བསམ་མ་ཐུབ་ན་སེམས་ཅན་གཞན་ལ་མ་ཤེས་དེ་ཅིག་སྤྲོས་བྲལ་རེད། རང་གི་དོན་དུ་འདི་འདྲ་སེམས། རྨི་ལམ་དུ་ཡང་མ་སྐྱེས་ན། གཞན་གྱི་དོན་དུ་ག་ལ་སྐྱེ། རང་གི་དོན་དུ་ངས་ན་སོད་མི་ཤེས་ན་གཞན་དུ་ངས་ན་སོད་ག་ལ། རང་གི་དྲིན་ཆེན་ཕ་མ་རང་ལས་བཀའ་དྲིན་ཆེ་བ་དེ་མ་ཤེས་ན་གཞན་དྲིན་ཆེན་ཕ་མ་བཀའ་དྲིན་ག་ནས་ཤེས། དེ་རྒྱལ་བ་རིན་པོ་ཆེ་གསུངས་ན་ཁ་ཡོད་ལག་ཡོད་རང་གི་ཤ་ཚ་དགའ་པོ་ཉེ་པོ་དེ་ཚོ་ལ་བས་ག་ཚོད་རེད། སྙིང་རྗེ་སྐྱེ་ཡག་དང་དད་པ་སྒོམ་ཡག་དེ་ཚོ་དེ་ལས་མ་སྐྱེས་མ་ཐུབ་ན་སེམས་ཅན་ཐམས་ཅད་སེམས་རྒྱང་རིང་པོ་རེད་པ། རེད་བ། འདི་རེད། འདི་ལ་བས་ག་ཚོད་རེད། དེ་ར་ལུག་གླང་གསུམ་གྱི་རྣམ་ཐར་བཤད་པ་ནང་བཞིན་རེད་བ། བ་དེ་ནི་རེད། བྱས་ཙང་། དེ་མང་པོ་བཤད་ན་ཡང་ང་ཚོ་དེ་རེད་བ། དེ་འདྲ་མ་བྱེད། དེ་འདི་བཞིན་དུ་བ། བཀའ་དྲིན་ཆེ་ཞུ་ཚུལ་བྲལ་བ་རེད་ཟེར་ཏེ། ཕ་མ་བསད་ན་མཚམས་མེད་ཀྱི་ལས་སུ་འགྱུར་ཞིང་། འགྲོ་བ་གཞན་ལ་ཕན་བཏགས་པ་ལས་ཕ་མ་ལ་ཕན་བཏགས་ན་བསོད་ནམས་ཆེས་མཆོག་ཏུ་འགྱུར་བའི་ཕྱིར་རོ། འོ་ཡ། རྗེ་བཙུན་མོ་བཏང་རེ་བ་བཏང་འདུག་ད་ཚེ་བཏང་ཉིན་ཤེས་ངེས་སུ་བཏང་ཆོག་ད་འདི། དེས་ན་རྒྱལ་བ་དབེན་ས་པས། འདི་ནང་ཉམས་རྟོགས་ཆེ་ཆུང་གཅེས་ཀྱང་ཟེར། རྒྱལ་བ་དབེན་ས་པ་བློ་བཟང་དོན་གྲུབ་ཚིག་དེ་ལས་སངས་རྒྱས་ཉིད་ཐིག་ཟེར། དད་པ་ཆེ་ཆུང་བསྒོམས་པའི་མཐུ་ཡིན་པས། དད་པ་ཆེ་ཆུང་གི་དབང་གིས་རེད་ཟེར། དངོས་གྲུབ་རྩ་བ་དྲིན་ཆེན་བླ་མ་ཡིན། དངོས་གྲུབ་ཐམས་ཅད་ཀྱི་རྩ་བ་དྲིན་ཆེན་བླ་མ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཆེན་རྗེ་ཟེར་ཡ་དང་གཅིག་པ་རེད་ད། ཐམས་ཅད་ལ་དེ་ནས་ཡོང་གི་རེད་ནས་པ། དེ་ཡིན་ནའང་ང་རང་ཚོ་ཡང་དེ་དྲན་ཐུབ་ཡོད་མ་རེད་བ། དེ་བླ་མ་བྱེད་ཟེར་དུས་མ་བྱེད་མ་བྱེད་ཟེར་དུས་བྱེད། དེ་ནས་རང་གི་བླ་མ་ལ་དད་པ་ཡང་མ་བྱེད། ཁོ་ཡོན་ཏན་ཀུན་གྱི་རྩ་བ་དྲིན་ཆེན་རྗེ་ཟེར་ཡ་འདི་ཞིང་སྐྱོང་དམ་པ་དྲིན་ཆེན་བླ་མ་ཟེར་ཁ་བྱེད་རྒྱག་ཏུ་བསྡད་ནས་སེམས་ནང་དྲན་ཐུབ་མི་འདུག་བ། ཡོན་ཏན་བསམ་ཞིང་རྐྱེན་ནི་མི་བལྟ་ཡ། བྱས་ཙང་ཡོན་ཏན་ངོས་ནས་བལྟ་དགོས་རེད། རྐྱེན་ངོས་ནས་མ་བལྟ་ཟེར་བ་རེད། ཡོན་ཏན་མཐོང་ཡོད་དགོས་ན་རྐྱེན་ཟིལ་གྱིས་གནོན་གྱི་ཡོད་རེད་བ། ད་མང་པོ་བཤད་མི་དགོས། གདམས་པ་འདི་ནི་མཐིལ་དུ་འཛིན་པ་ཙམ། གདམས་ངག་འདི་མཐིལ་དུ་འཛིན་ཤོག་ཟེར་བ་རེད། བླ་མ་ལ་རྐྱེན་གྱི་ངོས་ནས་མ་བལྟ། ཡོན་ཏན་ངོས་ནས། རྐྱེན་རྩ་བ་ནས་རྐྱེན་མེད་པ་དེ་མཐོང་དགོས་མ་རེད། རང་ལ་རྐྱེན་ཡོད་ཡིན་ན་མཐོང་ཡོང་གི་ཡོད་རེད། རང་གི་གཟུགས་སྐུ་ལ་གདོང་ལ་སྔོ་ནག་འདྲ་བ་དེ་ན་ཡོད་ནས་ཞིག་གུ་མི་ལ་བལྟ་དགོས་འདི་རྐྱེན་མཐོང་ཡོང་གི་རེད་བ། དེ་ན་ཡོད་རང་ནད་མུག་དུག་གསུམ་གྱི་ཡོད་ཡིན་ན་བླ་མའི་གི་རྐྱེན་ཚ་ཤ་ཡོང་གི་རེད། འོ་དེ་རྐྱེན་གྱི་ངོས་ལ་མ་བལྟ་བྱས། ཡོན་ཏན་ཕྲན་བུ་ཅིག་ཡོད་ནས་དེ་ཡོན་ཏན་འདི་ཡོད་ས་བཏང་ནས་ཡོན་ཏན་གྱི་ཟིལ་གྱིས་མནན་ནས་དེ་རྐྱེན་མཐོང་ཡོད་བློ་དེ་ཡོན་ཏན་མཐོང་ཡོད་ཟིལ་གྱིས་ཕར་གནོན་གྱི་ཡོད་རེད། དམ་བཅའ་འདི་འདྲ་གེགས་མེད་མཐར་ཕྱིན་ཤོག་མི་ལང་བ་དེ་ལྟ་བུ་དམ་བཅའ་དཔལ་རྗེ་བཙུན་བླ་མ་ཡང་དངོས་གྲུབ་ཀུན་གྱི་རྩ་བ་དེ་མཐོང་ནས་དེ་ནས་རྐྱེན་གྱི་ངོས་ནས་མ་བལྟ་བར་ཡོན་ཏན་ངོས་ནས་བལྟ་བར་བའི་དམ་བཅའ་དེ་སེམས་ཀྱི་དམ་བཅའ་མཐིལ་དུ་འཛིན་གྱི་ཡིན། དེ་འདྲ་བའི་དམ་བཅའ་དེ་པ་གེགས་མེད་པ་མཐར་ཕྱིན་པར་ཤོག་ཅེས་ཟེར། རྒྱལ་བ་དབེན་ས་པ་མི་ལང་དེ་ལྟ་བུ་ཡོད་རེད་ཟེར་གྱི་ཡོད་རེད། ཞེས་གསུངས་སོ། རྒྱུ་མཚན་དེ་ཡི་ཕྱིར་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་བླ་མའི་བ་སྤུའི་ཁུང་བུ་མཆོད་པ་བསོད་ནམས་ཆེ་བར་གསུངས། བཤེས་གཉེན་བསྟེན་ཚུལ། བཤེས་གཉེན་བསྟེན་ཅིང་མཆོད་ཚུལ་ཡང་ལམ་ཐུན་མོང་བའི་སྐབས་ཀྱི་བསྟེན་ཚུལ་གྱིས་མི་ཆོག་པར་གསུངས། ལམ་ཐུན་མོང་སོ་ཐར་དང་བྱང་སེམས་སྐབས་སུ་བཤེས་གཉེན་བསྟེན་ཚུལ་ལས་ལྷག་ཏུ་བསྟེན་དགོས་ཀྱི་ཡོད་རེད། མི་ཆོག་པར། བླ་མ་ལྔ་བཅུ་པ་ལས་ཇི་སྐད་གསུངས་པ་ལྟར་གྱི་བཤེས་གཉེན་དམ་པ་ཚུལ་བཞིན་དུ་བསྟེན་ནས་ལམ་རྣམས་རྒྱུད་ལ་སྐྱེ་བའི་གསོལ་འདེབས་དང་ཚོགས་གསོག་སྒྲིབ་སྦྱང་ལ་འབད་དགོས་པར་རྒྱུད་སྡེ་ནས། རྒྱུད་སྡེ་རྣམས་ལས། རྒྱུད་ལས་སོ། རྒྱུད་ཡང་ནས་ཡང་དུ་གསུངས་པ་ལ་ཡིད་ཆེས་ཀྱི་ངེས་པ་དྲངས་ནས་ཉམས་སུ་ལེན་དགོས་ལ། བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཅོས་མིན་ཡོད་ན། རྣམ་པ་དངོས་སུ་བསྒོམ་མ་བསྒོམ་ཁྱད་པར་མེད་ཀྱང་། བླ་མ་ལ་བས་རང་གི་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་ན། བླ་མ་སངས་རྒྱས་རྣམ་པས་བསྒོམས་ནས་ཀྱང་མ་བསྒོམས་ནས་ཀྱང་སངས་རྒྱས་དངོས་སུ་མཐོང་ཡོད་རེད་བ། ཁྱད་པར་མེད་ཀྱང་། ལས་དང་པོ་བ་དེས་དེ་ལྟ་བུ་འབྱུང་དཀའ་བའི་ཕྱིར། ངོ་བོ་རྩ་བའི་བླ་མ་ལ་མོས་པས་བྱིན་རླབས་ནུས་ཤིང་། ངོ་བོ་རྩ་བའི་བླ་མ་ཡིན་བསམ་ནས་བྱིན་རླབས་མྱོང་བ་རེད། རྣམ་པ་སངས་རྒྱས་སུ་བསྒོམས་པ་ཡིན་ཙང་བྱིན་རླབས་ག་ཚོད་འཇུག་པའི་རྒྱ་བྱིན་རླབས་ཆེ་བར་ཡོང་གི་རེད། ད་ངོ་བོ་རང་གི་དོན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཐམས་ཅད་ཤཱཀྱ་ཐུབ་པ་ཟེར། ཀུན་བཟང་ངོ་བོ་རང་གི་རྩ་བའི་བླ་མ་བསྒོམ་དགོས་ཡ་དེ་ག་རེ་ཟེར་ན། རང་གི་ངོ་བོ་དེ་རྩ་བའི་བླ་མ་རེད། དེ་རྩ་བའི་བླ་མ་ཁོ་རང་བསྒོམས་ཏེ་བཞག་ནས་སངས་རྒྱས་ཡིན་པ་དེ་གི་གཏད་དེ་ག་ཚོད་དགོས་རེད། ཡིད་ཆེས་ཁག་པོ་ཡོད་རེད་ང་རང་ཚོ་ལ། ད་ངོ་བོ་དེ་ཡིན་པ་ལ་དེ་རྩ་བའི་བླ་མ་ཤཱཀྱ་ཐུབ་པ་ཡིན་བསམ་སྟེ་བསྒོམ་དགོས་དེ། ངོ་བོ་རྩ་བའི་བླ་མ་ཡིན་པར་བསམ་པ་དེ་གིས་བྱིན་རླབས་འཇུག་གི་འཇུག་གི་ཉེར་དུ་འཇུག་ཡོད་རེད། རྣམ་པ་སངས་རྒྱས་སུ་བསྒོམ་པ་བྱིན་རླབས་རྒྱ་ཆེན་པོ་ཡོང་གི་ཡོད་རེད། སངས་རྒྱས་གཞན་གྱི་རྣམ་པར་བསྒོམ་པ་ལས། སངས་རྒྱས་བསྒོམ་ཡག་དེ་ལ་སངས་རྒྱས་གཞན་གྱི་རྣམ་པར་བསྒོམ་པ་ལས། དེ་ནི། ཆོས་རྡོ་རྗེ། ད་ལྟ་ཆོས་རྡོ་རྗེ་བླ་མ་ཆོས་རྡོ་རྗེ་གི་རྣམ་པར་བསྒོམ་ཡིན་པ། བ་དེ་བསྒོམ་པ་བསྒོམ་ན་དེ་ནི་གསུང་རྡོ་རྗེ་རང་བཞིན་ཡིན་པས། བླ་མའི་གསུང་གིས་གདུལ་བྱའི་རྒྱུད་ལ་ཕན་ཐོགས་རླབས་ཆེ་བ་ཡིན་ནོ། ག་རེ་བླ་མ་ཤཱཀྱ་ཐུབ་པ་དང་མང་པོ་ཞིག་དགོངས་བྱས་གསུང་རྡོ་རྗེ་སྐུ་རྡོ་རྗེ་མང་པོ་དགོངས་བྱས་ཡོད་རེད་དེ། ཡིན་ན་སྐུ་གསུང་སྐུ་རྡོ་རྗེ་ཐུགས་རྡོ་རྗེ་གསུང་རྡོ་རྗེ་ལ་འགྱུར་བ་ར་མ་འདུས་པ་ཡོད་མ་རེད། དེ་ན་གསུང་ད་ལྟ་གསུང་རྡོ་རྗེ་ངོ་བོ་ཆོས་རྡོ་རྗེ་དགོངས་དགོས་ཡ་དེ་ག་རེ་ཟེར་ན། བླ་མའི་གི་གསུང་དེ་གདུལ་བྱ་ལ་ཕན་ཐོགས་ཡ་རྟེན་འབྲེལ་གྱི། བླ་མ་དེ་གསུང་རྡོ་རྗེ་ངོ་བོར་དགོངས་རེད་ཟེར། ང་རང་ཚོ་ཕན་ཐོགས་ཀྱི་གསུང་བླ་མའི་གསུང་གིས་གདུལ་བྱ་ལ་ཕན་དགོས་ར་བ། འོ་དེ་རེད། དེ་ཕན་པའི་ཆེད་དུ་དེ་ནི་དེ་ཡིན། ཆོས་རྡོ་རྗེ་རེད་བ། སྟོབས་ཆེན་ཡིན་ནོ་ཕན་ཐོགས་རེད། དེ་ཡང་རང་གི་མགྲིན་གྱི་བར་སྣང་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཇི་ལྟ་བ་བཞིན་དུ་མཐོང་ཚོར་པདྨོ་དང་ལྡན་ལ་རང་གི་ངོ་ཇི་བཞིན་རྩ་བའི་བླ་མ་རྣམ་པ་ཡིན་པ་ལ་རྡོ་རྗེ་ཆོས། འདི་ལས་གཞལ་ཡས་ཁང་དངོས་སུ་གསལ་གྱི་མི་འདུག་ད་ཅི་གཞལ་ཡས་ཁང་དགོངས་རེད་བ། གཞལ་ཡས་ཁང་རེད། གཞལ་ཡས་ཁང་དེ། གཞལ་ཡས་ཁང་རེད་དགོངས་ཏེ། བླ་མ་རྗེས་སུ་ཆགས་པས་མཚན་པའི་སྐུ་མདོག་དམར་པོ་དམར་ཞིང་ལང་ཚོ་དར་ལ་བབ་པ། སློབ་མའི་རྒྱུད་ལ་ལུང་རྟོགས་ཀྱི་ཡོན་ཏན་སྐྱེས་པའི་བྱས་པའི་ལས་དང་ལྡན་པའི་མཛེས་ཤིང་འཛུམ་པའི་ཉམས་ཅན།